ཨ་ཅག་ཉི་མ་ལགས་འདུག་ཨ་ཅག་ཉི་མ་ལགས་གཅིག་གསུངས་གནང་དང་རེད་བ། ད་འདི་ནང་ནས་ག་རེ་མཁྱེན་སོང་ད་ག་གསུངས་བཤད་ན་འགྲིག་གི་རེད། ད་དགེ་བཤེས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གྲ་སྒྲིག་ཡོད་མ་རེད་ང་ད་རེས། ཨེ་ཡོད་མ་རེད། ད་ང་རང་གི་ཐུགས་ཆེ་ན་ང་རང་གི་དེ་བྱས་ལ། སྡུག་བསྔལ་མདོར་བསྡུས་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་དེ་ཕན་པོ་འདུག་ག་ཟེར་ན་ད་ང་ཚོ་ད་བྱང་ཆུབ་སེམས་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་ཙང་ངེད་ཀྱིས་སྐར་མ་གཅིག་ལ་ལབ་ཚོད་ཐིག་ཡས་མི་འདུག་ཡིན་ནའི་ད་ཚིག་འདིའི་ནུས་པ་ཆེན་པོ་འདུག་སྡུག་བསྔལ་མདོར་བསྡུས་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་རོ། ལགས་ལགས། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ཏེ། ད་ཡིན་ནའི་གི་ད་ཉོན་མོངས་པ་དེ་ལས་སླ་བོ་ཅིག་ངོ་འཕྲོད་ཐུབ་ཀྱི་མི་འདུག་ལ། ལགས་རེད། ད་འདི་ཏོག་ཙམ་དཀའ་ངལ་རེད་ཤག་ཨ་ནི་མ་འོངས་པ་བྱུང་བ་ཡིན་ན་དགེ་བཤེས་ལགས་ཀྱིས་ཡང་ཉོན་མོངས་སྐོར་ལ་ཏོག་ཙམ་ཡང་བསྐྱར་ཅིག་འགྲེལ་བཤད་སྐྱོན་རོགས་གནང་ཅེས་ཞུ་ཡས་ཡིན། ད་མ་ཤེས་པ་ད་མ་ཤེས་པ་རྐྱང་རེད་དགེ་བཤེས་ལགས། ལགས་སོ། བཀའ་དྲིན་ཆེ་གནང་། ཨོ་ཐུགས་རྗེ་གནང་། ད་འདི་ག་ཤེས་པ་ཙམ་གྱིས་ཞེ་པོ་རེད། ང་རང་ཚོ་ངས་ག་དུས་ནས་ཞུ་དགོས་གནས་སྟངས་འདི་གཟིགས་དགོས་རེད་བ། ང་རང་ཚོ་ཚང་མ་ཨ་རི་ལུང་པ་ལ་བཞུགས་ཡོད་རེད་རེད་བ། དེའི་ནང་ནས་ནིའུ་ཡོག་ལུང་པ་ད་འཛམ་བུ་གླིང་གི་ད་ནིའུ་ཡོག་ལབ་མཁན་རྒྱལ་ས་དེ་སྐད་གྲགས་ཆེན་པོ་ཞེ་པོ་རེད་ཟེར་ནས་གསུངས་བཞུགས་འདུག་བ། དེ་ཡིན་ཟེར་བ། ཨ་ནི་ནིའུ་ཡོག་ལབ་མཁན་དེ་མི་24་ཆུ་ཚོད་24་ཉལ་གྱི་མ་རེད་ཟེར་ནས་གསུང་གི་འདུག་བ། འདི་འདྲའི་ཅིག་གི་ལུང་པ་འདི་ལ་རེད་བ། ཨ་ནི་ཅིག་བྲེལ་བ་འཚུབ་པའི་ལུང་པ་འདི་ལ་རྣམ་པ་ཚོ་ཕ་མ་བུ་ཕྲུག་བཟའ་ཚང་སྤུ་གུ་མང་པོ་ཞེ་པོ་ཡོད་མཁན། འོ་དེ་འདྲའི་ཅིག་གི་ང་རང་ཚོ་ཕ་ཅིག་བསྡུར་བ་ཡིན་པ་ཡིན་ན་ད་ཨ་ཙི་ངས་འགྲིག་ཤག་ལབ་པའི་བསམ་བློ་རྣམ་པ་ཚོ་རང་བཞིན་གྱིས་དགའ་བ་སྐྱེ་ཡོང་གི་རེད། རེད་བ། ཁ་ཤས་སྦྱང་དགོས་བསམ་ན་ཡིན་པ་ཡིན་ན་ཡང་སྦྱང་ཡག་གི་དུས་ཚོད་སྟོན་ཐུབ་ཀྱི་མ་རེད། སྦྱང་ཡག་གི་དུས་ཚོད་སྟོན་པའི་སྐབས་ལ་ཡང་དཀྱིལ་མ་དེ་བར་ཆད་བྱེད་མཁན་དེ་འདྲ་ཡོད་རེད། རེད་བ། ཨ་ནི་གཅིག་གཉིས་པ་འདི་ལ་ནི་ང་རང་ཚོ་གཅིག་གནས་སྐབས་གནས་སྐབས་ཀྱི་དཀའ་ངལ་དང་གནས་སྐབས་གནས་སྐབས་ཀྱི་ད་འཕྲལ་སེལ་འཕྲལ་སེལ་གྱི་ད་མི་གཞན་གྱིས་ད་བར་ཆད་བྱས་པ་ལ་དེ་ནི་ང་རང་ཚོ་མ་ཡོང་དེ་འདྲ་མང་པོ་ཞེ་པོ་ཡོང་བསྡད་ཀྱི་འདུག་བ། འདི་བྱས་ཏེ་ང་རང་ཚོ་མ་བྱས་པ་ལས་ད་དེ་རིང་འདི་ཅིག་ཁྲ་ལ་ཁྲུམ་པའི་ཅིག་བཤད་རག་པ་འདི་སྐལ་བ་བཟང་པོ་བྱུང་སོང་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན། ང་རང་ཚོ་འདི་རེད་བ། བོད་པའི་གི་གཏམ་དཔེ་ལ་གསུང་གི་འདུག་མེ་ཏོག་ཆུང་ཡང་མཆོད་པའི་རྫས་གསུང་གི་འདུག་བ། མེ་ཏོག་ཆུང་ཆུང་ཡིན་ན་མཆོད་པ་ཕུལ་ཡས་རྫས་རེད་ཟེར་ནས། དེ་ནང་བཞིན་རྣམ་པ་ཚོ་ད་ལྟ་ཨ་ཅག་ཉི་མ་སྒྲོལ་དཀར་ལ་དཔེ་བཞག་ད་ལྟ་ཚིག་བཞི་འདི་བློ་ལ་སླེབས་པ་ཙམ་གྱིས་ང་རང་ཚོ་མཐོ་ས་ནས་བསམ་བློ་བཏང་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་འདི་རེད་ད། ང་རང་ཚོ་སེམས་ནང་ལ་བག་ཆགས་ཤུགས་ཆེན་པོ་ཞེ་པོ་བཞག་ཡས། འོ་འདི་འདྲས་ཀྱི་ཐོག་ནས་ང་རང་ཚོ་སློབ་སྦྱོང་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཉིན་རེ་ཉིན་རེ་གི་ད་ལག་ལེན་ལ་བསྟར་ཐུབ་ཀྱི་རེད་བ། འདི་གི་ད་ཁེ་ཕན་འདི་བག་ཆགས་འདི་ཨ་ནི་མ་གི་སྐྱེ་བ་ཕྱི་མ་ཁྱེར། འདི་བག་ཆགས་འདི་ད་ག་མ་ག་བག་ཆགས་མ་རེད། ང་རང་ཚོ་སྡིག་པ་ཅི་ཡང་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུང་ཡས་ཀྱི་ད་དགེ་བ་ཕུན་སུམ་ཚོགས་པ་འདི་ཆགས་པ་རེད་བ་ད། སྡུག་བསྔལ་མདོར་བསྡུས་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་རང་གི་བདེ་བ་དགྲ་ལྟར་འཇོམས་གསུང་ཡས་འདི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཅིག་རེད་བ་ད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་དུས་དགེ་བ་ད་ལྟ་ཨ་ཅག་ལགས་ཀྱིས་ད་ལྟ་གསུངས་བཞག་པའི་གི་ད་གཞན་གནོད་སྐྱོར་གྱི་ཚིག་བཞི་འདི་སྐྱོར་བ་ལ་བརྟེན་ནས་དགེ་བ་ཅིག་བསགས་ཡོད་རེད། འདི་ཚིག་བཞི་འདི་ཡིས་ག་རེ་གསུང་གི་ཡོད་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡས་ཀྱི་ཚིག་འདི་རེད་དོ། འདི་ཡོད་དུས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་རྩ་ཆགས་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་གི་ད་དགེ་བ་ཡིན་ན་དགེ་བ་ཕུན་སུམ་ཚོགས་པ་ཡིན་པས་ཁྱབ་རེད་ད། ད་དགེ་བ་ཕུན་སུམ་ཚོགས་པ་ཡོད་དུས་ག་རེ་འབྲས་བུ་ག་རེ་བྱུང་གི་རེད། འབྲས་བུ་ཕུན་སུམ་ཚོགས་པ་ཡོང་གི་རེད། བདེ་བ་ཡོང་གི་རེད་ལགས། འོ་འདི་རེད་བ་ད། འདི་ང་རང་ཚོ་དགེ་བ་ཕུན་སུམ་ཚོགས་པ་ཞིག་བསགས་རྒྱུ་བྱུང་ན་འདི་དགའ་བ་སྒོམ་དགོས་རེད། འོ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། མ་འོངས་པ་ད་ཉོན་མོངས་སྐོར་ད་མང་པོ་ཞུ་གི་ཡོད་རེད་ད། ཡིན་ན་ད་ང་རང་ཚོ་ལ་ནམ་རྒྱུན་ནས་ཉོན་མོངས་ཉོན་མོངས་ཞུ་ཡས་འདི་སྤྱིར་བཏང་ནས་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས་མི་ལ་ཁ་བཏང་ཡ་འདི་ཚོ་ཚང་མ་སེམས་རང་གིས་རང་མ་སྐྱིད་པ་རང་གིས་རང་ལ་མ་སྐྱིད་པ་བཟོ་མཁན་ཚང་མ་ཉོན་མོངས་རེད་དེ། ང་རང་རང་ལ་ཕན་ཐོགས་ཤོས་དེ་ཁོང་ཁྲོ་དེ་གི་དཀའ་ངལ་ཚང་མ་ཁོང་ཁྲོ་དེ་བཟོ་གི་འདུག་ཟེར་ནས་ངས་ནམ་རྒྱུན་ཞུ་སྡོད་ཀྱི་ཡོད་པ། རང་ལ་ཡང་མ་སྐྱིད་པ་བཟོས་གཞན་ལ་ཡང་མ་སྐྱིད་པ་བཟོས། རེད་བ། རང་ཕུང་གཞན་ཕུང་། ད་ཉོན་མོངས་ང་རང་ཚོ་ངོ་སྤྲོད་ཡ་ཡག་ཤོས་དེ་ཁོང་ཁྲོ་དེ་རེད་འདུག་བ། ལགས། དེ་ད་ནི་མི་འདོད་ཆགས་ལབ་མཁན་ཞེ་སྡང་ལབ་མཁན་ད་གཏི་མུག་ལབ་མཁན་དང་། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་མ་རིག་པ་ལ་བདེན་པར་འཛིན་པའི་བདེན་འཛིན་མང་པོ་ཞེ་པོ་མིང་གི་རྣམ་གྲངས་མང་པོ་ཞེ་པོ་ཡོད་རེད་དེ། ངོ་འཕྲོད་ཡ་དེ་ཡག་ཤོས་དེ་ཁོང་ཁྲོ་དེ་སླེབས་ཡོང་དུས་ང་ལ་མ་སྐྱིད་པ་བཟོ་གི་འདུག་རེད་བ། ཨ་ནི་གནས་སྐབས་ཀྱི་དཀའ་ངལ་མེད་པ་བཟོ་གི་འདུག་ཨ་ནི་ག་རེ་ཟ་གནས་སྐབས་ཀྱི་བདེ་བ་ཡང་མེད་པ་བཟོ་གི་འདུག་རང་གཞན་གཉིས་ཀ་ཕུང་པ་བྱེད་ཀྱི་འདུག་ལབ་ཡ་བསམ་བློ་དེ་ངོ་སྤྲོད་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཉོན་མོངས་ད་ག་རེ་ཞུ་དགོས་རེད། ད་ཉོན་མོངས་ཀྱི་བྱེ་བྲག་ལབ་དགོས་རེད། ཨ་ནི་ང་རང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ད་གནོད་པ་སྐྱེལ་མཁན་གྱི་ད་དགྲ་ངོ་མ་དེ་ངོས་འཛིན་ ཞུ་ཐུབ་ཀྱི་ཡོད་ས་རེད་བ། མ་ཞུ་ག་ནས་བ་ལ་ད་བཟོད་པའི་ཁ་ཐུག་སླེབས་ཀྱི་རེད་བ། ཨ་ནི་བསམ་ད་ལྟ་ཤེས་རབ་ཀྱི་ལེའུ་ཁ་ཐུག་ད་བདེན་འཛིན་ད་ངོ་སྤྲོད་བྱེད་ཀྱི་ཡོད་པ་ཡིན་ཙང་འདི་ཁ་ཐུག་སླེབས་ཀྱི་རེད། འོ་འདི་ཞུ་ཡ་ཡིན། འོ་དེ་ད་ཁོང་ཁྲོ་དེ་ང་ཚོ་ངོ་སྤྲོད་ཡག་པོ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། ད་འདི་ཁ་ཐུག་མ་ཡོད་ད་ངས་ཞུས་ཡིན་པ་རེད་བ། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིག་གསུངས་རེད་བ། རྗེ་རིན་པོ་ཆེ་གིས། རེད་བ། ཁོང་ཁྲོའི་མཚོན་གྱིས་རེད་བ། ཁོང་ཁྲོ་གི་མཚོན་ཆ་དེ་གིས་མཐོ་རིས་ཟེར་ནས་ད་ནི་མངོན་མཐོ་ལྷ་དང་མིའི་གོ་འཕང་ཚང་མ་གི་སྲོག་བཅད་ཀྱི་རེད་གསུངས་འདུག་བ། བསམ་བློ་བཏང་པ་ཡིན་ན་ད་ཕན་ཤོས་དེ་འདི་ཡིན་ས་རེད། ཁོང་ཁྲོ་ཉོན་མོངས་ཀྱི་ད་ང་རང་ཚོ་གནོད་པ་སྐྱེལ་མཁན་དགྲ་དེ་ངོ་མ་དེ་ཁོང་ཁྲོ་ཡིན་བསམ་པའི་ངོ་སྤྲོད་དེ་བྱེད་ཐུབ་པ་ཡིན་པ་ཡིན་ན། རེད་བ། སྐྱེ་བ་ཕྱི་མ་ལ་ད་ང་རང་ཚོ་ད་ལྷོད་ལྷོད་བྱས་ནས་རེད་བ། མིའི་ལུས་རྟེན་ལྷོད་ལྷོད་བྱས་ནས་ལེན་གྱི་ཡོད་ས་རེད། འོ་འདི་ཅིག་དགོངས་པ་ཅིག་བཞེས་གནང་དང་། ལགས་ལགས་སོ། བཀའ་དྲིན་ཆེ་གནང་དགེ་བཤེས་ལགས། ད་གཉིས་པ་འདི་ལ་ད་ལྟ་ཁྲིད་འདི་སུ་འདུག་ཨ་ཅག་ཕུར་བུ་ག་རེ་ཟ། ཨ་ཅག་སྐྱིད་པ་ལ་ཞུས་ཤག་ཡ། ཨ་ཅག་སྐྱིད་པ་ལ་ཅིག་གསུངས་གནང་དང་། བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས། ལྷན་རྒྱས་རྣམ་པ་ཚང་མ། བཀྲ་ཤིས་བདེ་ལེགས། ད་བྱང་ཆུབ་སེམས་སྐོར་ལ་ཞུ་དགོས་རེད། འོ་ད་ག་རེ་ཞུ་བས་ན། ངས་འདི་ཤེས་ནས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་ང་རང་ཚོ་བགྲོ་གླེང་བྱས་ནས་ད་འཛིན་གྲྭ་ད་བགྲོ་གླེང་བྱས་ནས་ད་འདི་ཕན་ཐོགས་ཤོས་རེད་ཤག་ཟེར་ནས་ཅི་ད་ནི་ཚང་མ་ཕན་ཐོགས་པ་རེད། སོ་སོ་སེམས་ནང་ལ་ད་འཇུག་ཤོས་འདི་ག་རེ་བྱུང་སོང་ཟེར་ནས་འོ་འདི་ཡིན། ལགས་སོ་དགེ་བཤེས་ལགས། ང་ལ་ད་སེམས་ལ་འཇུག་ཤོས་དེ་ང་ཚོ་ཚང་མ་ད་ད་ང་ཚོ་མི་ཚེ་སྐྱེལ་བསྡད་དུས་ཚང་མ་སོ་སོ་གི་སྡུག་བསྔལ་དེ་ཚོར་གྱི་ཡོད་ར་ལ། ཨ་ནི་ང་ཚོ་སྡུག་བསྔལ་གྱི་བྱུང་ས་དེ་རྩ་བ་དེ་ག་ནས་ཡོང་གི་འདུག་ལབ་ནས་དེ་འཚོལ་ཡ་དེ་དེ་ང་ཚོ་བདག་འཛིན་མ་རིག་པ་དེ་ངོ་འཕྲོད་ཡ་དེ་བྱས་ར། དེ་ངོ་འཕྲོད་དུས་ཨ་ནི་བདག་འཛིན་མ་རིག་པ་དེ་གིས་ང་ཚོ་ལ་འཁོར་བའི་ནང་ལ་ག་འདྲས་བཅིངས་ཀྱི་འདུག་ཨ་ནི་ང་ཚོ་ཉོན་མོངས་དེ་ལ་ནི་ང་ཚོ་ཉོན་སྒྲིབ་དང་ཤེས་སྒྲིབ་ཡོད་པ་དེ་བྱས། ཨ་ནི་དེ་བྱང་ཆུབ་སེམས་སྐྱེ་ཡ་དེ་བྱང་ཆུབ་སེམས་ད་ང་ཚོ་སྨོན་སེམས་དང་འཇུག་སེམས་དེ་སྨོན་སེམས་དེ་ང་ཚོ་ད་སོ་སོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དོན་དུ་ང་ཚོ་ང་སེམས་བཟང་པོ་ཅིག་སྐྱེ་དགོས་འདུག་དེའི་ཆེད་དུ་ཨ་ནི་ང་ག་བྱེད་ཀྱི་ཡིན་པས་ཟེར་ན་ཨ་ནི་དེ་འཇུག་སེམས་དེ་ནང་ལོགས་ལ་ད་མ་གྱུར་མཐའ་དག་སེམས་ཅན་ཐམས་ཅད་འཁོར་བ་ནང་ལོགས་ལ་སྡུག་བསྔལ་ཅིག་གིས་འཆིང་བསྡད་ཤག་དེའི་ཆེད་དུ་ཨ་ནི་ང་རང་སངས་རྒྱས་གོ་འཕང་མྱུར་བ་མྱུར་དུ་ཐོབ་དགོས་འདུག་ལབ་ནས་དེ་འདྲ་འདྲ་བོ་ཅིག་འོ་དེ་དཔེ་ཡག་པོ་རེད། ད་གོལ་ད་ག་རེ་ཟེར། སྐད་གྲགས་ཆེ་ན་ནི་སྐད་གྲགས་ཆེ་ཤོས་དེ་ཨ་ཅག་གིས་ཟིན་ཡོད་རེད་ད། ད་ག་རེད། ང་ཚོ་མཐར་ཐུག་ན་ད་ག་རེད་བ་ད། གང་ཡིན་ཟེར་ན་ང་རང་ཚོ་འཁོར་བ་ལ་ད་ལྟ་ཨ་ཅག་ཉི་མ་ལགས་གསུངས་པ་ནང་བཞིན་རེད་བ། སྡུག་བསྔལ་ལས་གྲོལ་ཡས་ཀྱི་འདོད་པ་ཡོད་རེད་དེ་སྡུག་བསྔལ་ཅིག་སྐྱེས་ན་བསམ་པའི་འདོད་པ་སུ་གཅིག་ལ་ཡོད་མ་རེད་དེ། ཡིན་ན་ཡང་ད་མ་ཤེས་པའི་དབང་གིས། ཨ་ནི་སྡུག་བསྔལ་ཡོང་ཡས་ཀྱི་ད་རྐུབ་ལ་རྒྱུག་བསྡད་ཀྱི་འདུག་གསུངས་པ་རེད་བ། ད་སྡུག་བསྔལ་ཡོང་ས་ཀྱི་རྒྱུ་བཟོ་གི་འདུག་གསུངས་པ་རེད་བ། རེད་བ། ད་སྡུག་བསྔལ་ཡོང་ས་ཀྱི་རྒྱུ་གཙོ་བོ་དེ་ད་ལྟ་ཨ་ཅག་ཁྱེད་རང་གསུངས་པ་ནང་བཞིན་གཙོ་བོ་དེ་མ་རིག་པ་དེ་རེད་འདུག་བ། རེད་བ། ད་ལྟ་འདི་ངེད་ལ་ང་ཚིག་འདི་ཏག་ཏག་འགྲོ་མ་སོང་། འདི་རེད་ཤག་ད་ལྟ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་རེད་བ། ག་རེ་ཟ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་གསུང་ཡ་འདི་རེད་འདུག་བ། ཡུལ་གྱི་གནས་ལུགས་གནས་སྟངས་དེ་ཚོ་མ་ཤེས་པའི་དབང་གིས་ང་ཚོ་ལ་འཁོར་བ་ལ་འཁོར་ཤག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་ཚོ་ལ་ངོ་སྤྲོད་གནང་གི་འདུག་བ། འདི་གི་ཚུར་འགྲེལ་པ་འདི་སྐྱོན་ཡོང་དུས་རྗེ་རིན་པོ་ཆེས་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ་གསུང་ཡས་འདི་རེད་ད། ད་མ་རིག་པ་ཞུ་ན་ཡང་རེད། ད་ཉོན་སྒྲིབ་ཞུ་ན་ཡང་རེད། ཤེས་སྒྲིབ་ཞུ་ན་ཡང་རེད། རེད་བ། ད་འདི་གཉིས་སྤང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་ཁོ་རང་དོན་ཆོས་སྐུ་རང་དོན་གྱི་གཅིག་པུ་དོན་དག་མིན་པ་བྱས། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་དེ་གཞན་གྱི་དོན་དུ་ཡིན་ཙང་ཨ་ནི་གཞན་གྱི་དོན་ཕུན་སུམ་ཚོགས་པ་སྒྲུབ་པ་ལ་ཨ་ནི་གཞན་ལ་ཕན་པ་སྒྲུབ་པ་དེ་གནད་འགག་ཆེན་པོ་ཞིག་ཡིན་ཙང་ཨ་ནི་ང་རང་ཚོ་སྨོན་སེམས་དེ་འདིའི་རྗེས་ལ་ཨ་ནི་འཇུག་པ་སེམས་བསྐྱེད་དང་གཞན་ལ་ཕན་པ་ལག་ལེན་ག་ཚོད་ཚོད་བསྟར་ཐུབ་ཀྱི་འདུག་འདི་སྒང་ལ་འགྲོ་ཡ་དེ་རེད་བ། འོ་འདི་རེད། དེ་ཡོད་དུས་ང་རང་ཚོ་གཙོ་བོ་འདི་སྡུག་བསྔལ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན་སྡུག་བསྔལ་ཡོང་ས་ཀྱི་རྒྱུ་དེ་ལ་རྩད་གཅོད་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བཀའ་དྲིན་དེ་དེ་ནས་གསབ་ཐུབ་པས་རེད་བ། ང་རང་ཚོ་བདེན་པ་བཞི་གི་ད་སྡུག་བསྔལ་བདེན་པ་ཨ་ནི་ཡོང་ས་སྡུག་བསྔལ་བདེན་པ་ཡོང་ས་ཀྱི་རྒྱུ་དེ་ཨ་ནི་ཀུན་འབྱུང་བདེན་པ་རེད་བ། ཨ་ནི་ཀུན་འབྱུང་བདེན་པ་སྤངས་ན་ཨ་ནི་འགོག་བདེན་ཐོབ་ཀྱི་ཡོད་པ་རེད་བ། ཨ་ནི་ཀུན་འབྱུང་བདེན་པ་ འགོག་བདེན་ཐོབ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ད་ལམ་གྱི་བདེན་པ་ལ་གོམ་པ་མ་བརྒྱབ་བར་དུ་ལམ་གྱི་ག་རེ་ཟེར་འགོག་བདེན་ཐོབ་ཀྱི་མེད་པ་རེད་བ། ང་རང་ཚོ་ད་ཀ་ལི་ཧྥོར་ནི་ཡ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཀ་ལི་ཧྥོར་ནི་ཡ་འགྲོ་ས་ཀྱི་ལམ་ཁ་དེ་ལ་འགྲོ་ནས་ཀ་ལི་ཧྥོར་ནི་ཡ་སླེབས་དགོས་རེད་མ་གཏོགས་ཀ་ལི་ཧྥོར་ནི་ཡ་འགྲོ་གི་ཡིན་ལབ་ཨ་ནི་རྒྱ་གར་གྱི་གནམ་གྲུ་ནང་ལ་ཞོན་བྱས་པ་ནི་ཀ་ལི་ཧྥོར་ནི་ཡ་སླེབས་ཀྱི་མ་རེད་བ། དེ་ཡིན་ཙང་ལམ་གྱི་བདེན་པ་གསུང་ཡས་དེ་ལམ་ཁ་དེ་རེད་འདུག་མར་གི་གསུང་གི་འདུག་བ། མར་གི་ང་རང་ཚོ་བར་དོ་ལབ་ཡས་དེ་རེད། འོ་དེ་ཡོད་དུས་ང་རང་ཚོ་འདི་ལམ་ཁ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཐུག་ས་དང་པོ་རྩ་བ་འདི་སེམས་པ་བཟང་པོའི་སྒང་ལ་ཐུག་བསྡད་ཤག་རེད་བ། སེམས་པ་བཟང་པོ་ག་ཚོད་ཡོད་པ་དེ་ཙམ་གྱིས་ཨ་ནི་ང་རང་ཚོ་འདི་སྒང་ལ་ལག་ལེན་བསྟར། ཨ་ནི་ག་ལེ་ག་ལེ་རང་དང་གཞན་བྱས་ནས་གཞན་རྩ་ཆེན་པོ་བསམ་བློ་བཏང་གིན་བཏང་གིན་བཏང་གིན་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གཞན་ཕན་གྱི་བསམ་བློ་འདི་ཤུགས་ཆེན་པོ་སླེབས། དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་སྒྲུབ་པ་ལ་ལས་སླ་པོ་ཡོང་གི་ཡོད་ས་རེད། འོ་འདི་ཅིག་དགོངས་པ་བཞེས་ན་ཐུགས་རྗེ་ཆེ། འོ་ད་འདི་རྗེས་ལ་སུ་འདུག་ཨ་ཅག་སྒྲོལ་དཀར་ག་ད་བདེ་ཆེན་དཔལ་སྒྲོན་རེད་ཟེར་ཕལ་ཆེར་འདི་ཁྲིད་དེ། བདེ་ཆེན་དཔལ་སྒྲོན་རེད་པས། ཡ་ཨ་ཅག་ཅིག་གསུངས་གནང་ད། འོ་རེད་ཤག་སོ་སོའི་གང་ཤེས་པ་དེ་སྟབས་བདེ་པོ་ཅིག་གསུངས་གནང་ད་རེད་བ། ཡ་ཨ་ཅག་བདེ་ཆེན་ལགས། North Carolina ཡིན་པ་ཡོད། ཨ་ཅག་ལགས་གསན་གྱི་འདུག་ཨེ། ཨ་ཅག་འདི། སྒྲ་འདི་བཀག་གནང་ཤག་འདི་ནས་མར་ཐུགས་ནེམ་གནང་ད། ཡང་ན་འདི་རྗེས་ལ་གསུངས་ན་ད་ལྟ་སྒྲ་འདི་སྒོ་ཕྱེ་ཐུབ་མི་འདུག་ཡ་ད་འདི་རྗེས་ལ་སུ་རེད་དོ། ད་ཡིན་ངས་ཡག་པོ་འཇིག་ཡས་མི་འདུག་ཚུལ་སྤྱོད་འདི་སུ་འདུག་ཨོ། ལགས་སོ་དགེ་བཤེས་ལགས་ད། ཨོ་ཡ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཁོང་ད། ངའི་ཁ་པར་དེ་ཡག་པོ་འགྲོ་མ། ཨོ་ཡ་གསུངས་གནང་ད། ལགས་སོ་དགེ་བཤེས་ལགས་ད་སྤྱིར་བཏང་ད་འདི་ནང་ཚིགས་བཅད་ཚང་མ་དཔེ་ཕན་ཐོགས་པོ་འདུག་ཨ་ལ། ཨོ་ད་ག་རེད། ཚང་མ་དཔེ་སེམས་པ་ལ་ཟུག་པོ་འགྲོ་ཞིག་འདུག་ཡིན་ནའང་ད་ལྟ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། ད་ང་རང་ལ་འདི་དངོས་གནས་དྲང་པོ་རང་རེད་འདུག་བསམ་པ་འདྲ་ཞིག་སུ་འདོད་པ་གོ་ད་ང་ཚོ་ཁོ་ཡོད་ར་ལ་ད་སྡུག་བསྔལ་འདི་བྲལ་རོགས་བྱེད་ན་བསམ་པའི་འདོད་པ་ཅིག་བྱས་བསམ་བསམ་པའི་སྒོ་ནས་ད་ཡིན་ན་སྦྱོར་བ་གོ་ང་ཚོ་དེ་ལག་ལེན་གོ་ཁ་ཕལ་ཆེར་གོ་ལོག་རྐྱང་བྱས་ནས་ཁོ་གི་གང་ཟེར་ར། གཏི་མུག་གི་དབང་གིས་དེ་ནི་ལས་ཀ་ཀོ་ཏོ་བ་ཅང་ལ་ཆགས་འགྲོ་གི་འགྲོ་ཆགས་འགྲོ་དེ་སེམས་པ་ཟུག་པོ་འགྲོ་ཞིག་འདུག་བསམ་སོང་ལ། ཨོ་ད་ག་རེད་ད་ག་རེད། ད་ང་རང་ཚོ་འདི་ཚང་མ་ཡོང་ས་འདི་ད་ཡིན་ང་ཚོ་ཨ་ཅེ་ཉི་མ་ལགས་གསུངས་ཡོད། ཨ་ཅེ་སྐྱིད་པ་ལགས་གསུངས་ཡོད། ང་ཚོ་ཡོང་ས་འདི་ཤེས་ཀྱིན་ཤེས་ཀྱིན་བྱེད་དགོས་མ་རེད་རེད་བ། ང་རང་ཚོ་ཚང་མ་མ་ཤེས་པའི་དབང་གིས་རེད་བ། ཡིན་ན་ཡང་མ་ཤེས་པའི་དབང་གིས་བྱས་སོང་ལབ་ན་དམིགས་བསལ་བཏང་རྒྱུ་ཡོད་ས་མ་རེད། མཚམས་མཚམས་ལ་རང་གིས་རང་དམིགས་བསལ་བཏང་པ་དེ་འདྲ་ཡོང་གི་རེད་བ། ཁོ་ཤེས་ཀྱི་ཡོད་མ་རེད་ཟེར་ལབ་བཞག་ཤེས་ཀྱི་མེད་ན་ཁོ་ལ་ཤེས་ཡས་ཀྱི་ཐབས་ཤེས་ཅིག་ང་རང་ཚོ་བྱེད་དགོས་ཀྱི་རེད་བ། རེད་བ། ད་ཤེས་སྟངས་དེ་ང་རང་ཚོ་ཡང་ཁོ་ཚིག་གཅིག་གཉིས་ཤེས་པ་ཡིས་དེ་འདྲ་དངོས་པོའི་གནས་ཚུལ་ག་འདྲ་རེད་འདུག་ཡུལ་གྱི་གནས་སྟངས་ག་འདྲ་འདུག་ཕ་རོལ་གྱི་མི་གི་གནས་སྟངས་ག་འདྲ་གནས་སྟངས་དེ་ཤེས་ཐུབ་པ་ཡིན་པ་ཡིན་ན། དཔེར་ན་མི་གཅིག་ཁོང་ཁྲོ་ཞིག་བསགས་ཀྱི་ཡོད་པ་ཡིན་ན་ད་ག་རེད་བ། ཁོ་ཁོང་ཁྲོ་ག་རེ་བྱས་ནས་བསགས་ཡོད་ན། ངེད་ཀྱི་དོན་དག་ལ་བསགས་པ་རེད། མི་གཞན་དག་གི་དོན་དག་ལ་བསགས་པ་རེད། ནང་གི་དཀའ་ངལ་ལ་བརྟེན་ནས་བསགས་པ་རེད། ཁོ་ལས་ཀ་བྱེད་ས་ལ་བརྟེན་ནས་བསགས་པ་རེད་པས། ཁོ་རང་ཁོ་རང་ནད་ན་ཚ་དབང་གིས་བསགས་པ་རེད། ཁོང་ཁྲོ་བསགས་ཡས་ཀྱི་རྒྱུ་རྐྱེན་མང་པོ་ཞེ་པོ་ཡོད་རེད་བ། ད་རྒྱུ་ད་མ་ཤེས་པའི་དབང་གིས་རེད་དེ། རྐྱེན་འདི་ཕྱིའི་རྐྱེན་འདི་མང་པོ་ཞེ་པོ་ཡོད་རེད་བ། འོ་དེ་འདྲའི་གི་གནས་ཚུལ་ཅིག་ཧ་གོ་བ་ཡིན་པ་ཡིན་ན། ཨ་ནི་མདུན་ལ་སོ་སོས་རླུང་བཏོན་པ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་ཡང་འདི་ལ་ལན་སློག་ཡས་འདི་རླུང་གི་ཐོག་ནས་ལན་མ་སློག་ཡས་ལ་ཁྱད་པར་ཡོང་གི་ཡོད་ས་རེད་བ། འོ་འདི་རེད་ཤག་ང་ཚོ་ད་ལྟ་གནས་སྟངས་ལབ་ཡས་ཅིག་འདུག་བ། མི་གི་གནས་སྟངས་འདི་ཧ་གོ་ན་ཤེས་པ་རེད་བ། ད་ཤེས་ཡོང་དུས་མ་ཤེས་པ་འདི་མེད་པ་བཟོ་ཐུབ་པ་རེད་བ། དེ་ཡིན་ཙང་ཐུག་ས་ཚང་མ་ད་མི་ཤེས་པ་ལ་ཐུག་པ་དེ་དངོས་པོའི་གནས་ཚུལ་རེད། རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། རེད་བ། གང་ཞིག་མཐོང་བས་དེ་ལྡོག་པ་གསུང་ཡས་དེ་ཨ་ནི་རྟེན་འབྲེལ་ཅིག་མཐོང་སོང་ན་ཨ་ནི་མ་རིག་པ་དེ་ལྡོག་ཐུབ་པ་རེད་གསུང་གི་འདུག་བ། འོ་འདི་རེད་ཤག་ཐུགས་རྗེ་ཆེ། ཡག་པོ་ཞེ་པོ་བྱུང་སོང་། ད་འདི་བ་ལ་ཨ་ཅག་མཚོ་མོ་ལགས། ཨ་ཅག་མཚོ་མོ་ཡེ་ཤེས་ལགས། ང་བཞི་བ་དེ། ཨོ་གསུངས་གནང་ད་ཅག་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན། དེ་ཕྱིར་ལས་ཡང་དག་འབྱོར་བར་གང་ལ་འགྱུར་ལབ་ཡས་དེ། ཨོ་ཕྱིར་འདི་ཡང་དག་འབྱོར་པ་ལ། ཨོ་འདི་དོན་དག་ག་རེ་རེད་འདུག་ཨ་ཅག་རྡོག་རྡོག་ཅིག་དཔེ་ཡག་པོ་ཚིག་དཔེ་ཡག་པོ་གཟིགས་གནང་ཤག་ད་འདི། དལ་འབྱོར་འདི་རྙེད་པ་ཤིན་ཏུ་ཐོབ་པ་ད་དཀའ་ལས་ཁག་པོ་ཡིན་པ། ང་ཚོ་མི་ལུས་ཐོབ་པ་དེ་དཀའ་ལས་ཁག་པོ་ཡིན་པ་ཧ་གོ་ནི་ར། རྙེད་པར་དཀའ་བ་ཡིན་པ། མི་ལུས་རིན་པོ་ཆེ་དེ་དལ་བ་བརྒྱད་དང་འབྱོར་བ་10་ལ་ངེས་པར་དུ་དགོས་ཀྱི་ཡོད་པ་དེ་ཤེས་དགོས། ཤེས་པའི་ཐོག་ནས་ སོ་སོ་ད་ཆོས་བྱེད་དུས་ཚེ་འདི་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་ན་སོ་སོ་འདི་གི་སྒྲུབ་ཡས་ལ་ཨ་ནི་ག་རེ་ཐབས་ཤེས་ཀྱི་ཕན་པ་སྒྲུབ་པ་མི་ལུས་སོ་སོ་དུས་ཚོད་ཁོམ་པ་ཡིན་དུས་ངེས་པ་རྙེད་ནས་ལ་རྟག་པ་མེད་པ་དང་ནམ་ཉི་མ་ཉི་མ་དུས་ཚོད་རྫོགས་འགྲོ་གི་ཡོད་པ་དེ་ཚོ་དུས་ཚོད་གལ་ཆེན་པོ་དེ་ཚོ་ཧ་གོ་བའི་ཐོག་ནས། ཨ་ནི་སྐྱེ་བ་མི་ལུས་འདི་ལ་འདི་དཀའ་ལས་བརྒྱབ་མ་ཐུབ་ན་ཨ་ནི་མ་འོངས་པ་ལ་མི་ཚེ་མི་ལུས་ཐོབ་ཀྱི་ཡོད་པ་འདི་དཀའ་ལས་ཁག་པོ་ཡིན་པ་ཧ་གོ་བའི་ཐོག་ནས་ཨ་ནི་འབད་བརྩོན་བྱེད། ཨ་ནི་ འོ་དེ་དཔེ་ཡག་པོ་རེད། ཟས་ཞུ་བ་ལ། རེད་བ། ད་ག་རེད། ད་ག་རེད། ང་རང་ཚོ་ད་འདི་སྒང་ལ་ངས་སྣོན་པ་ཅིག་ཞུ་ཐུབ་པ་ད་ཞུས་པ་ཡིན་པ་ཡིན་ན་རེད་བ། འདི་སྒང་ལ་ང་རང་ཚོ་བསམ་བློ་བཏང་ཡ་འདི་སྒང་ལ་ད་འདི་ངས་ལ་དམིགས་བསལ་ཞུས་ཡོད་མ་རེད། མང་པོ་ཞུས་བསྡད་པ་ཡིན་ན་ཨ་ནི་ཡང་མགོ་བོ་ཡོང་གི་རེད་བ། འདི་སྒང་ལ་ད་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། ད་ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་འདི་ཐོབ་ཡ་ལ་དཀའ་ལས་ཁག་པོ་རེད་གསུངས་ར། རེད་བ། དཀའ་ལས་ཁག་པོ་རེད་འདི་ཨ་ནི་ཡང་ག་དུས་མེད་པ་ཆགས་དང་མ་ཆགས་ང་ཚོ་ཧ་གོ་གི་མ་རེད་བ། རེད་བ། འཆི་ཡས་ནི་གཏན་འཁེལ་བ་རེད། རེད་བ། ཤི་ཡས་གཏན་འཁེལ་བ་རེད་བ་ང་རང་ཚོ། ཡང་རྣམ་རྟོག་ཟ་མ་ན་མ་གཏོགས། མ་རེད། བ་ལ་ཤི་ཡས་ཀྱི་སྐད་ཆ་བཤད་ཀྱི་ཡོད་འདི་འདྲ་མིན་པ་བྱས་འདི་ང་རང་ཚོ་ཆོས་སྒྲུབ་མཁན་ངོ་ལ་འདི་དགོས་ཀྱི་ཡོད་རེད་ད། དཔེར་ན་དེ་རིང་ང་ཤི་བ་ཤོག་ལབ་ན་ཤི་གི་མ་རེད། ང་ལོ་100་བསྡད་པ་ཤོག་ལབ་ན་ལོ་100་བསྡད་ཀྱི་མ་རེད་བ། སྐྱེ་བ་སྔ་མའི་ལས་འདི་ཡིས་ག་རེ་འཕངས་ཡོད། ག་རེ་ཅིག་ག་ཚོད་བར་དུ་བསྡད་ཡག་གི་བཟོ་ལྟ་ག་ལ་ཅིག་ལས་ཅིག་བསགས་ཡོད་ད་ག་རང་བསྡད་ཀྱི་རེད་མ་གཏོགས་དེ་རིང་ཤི་བ་ཤོག་ཟེར་ན་ཤི་གི་མ་རེད། ལོ་100་བསྡད་པ་ཤོག་ལབ་ན་བསྡད་ཀྱི་མ་རེད། དེ་ཡོད་དུས་འཆི་ཡས་ནི་གཏན་འཁེལ་བ་རེད། འཆི་བར་ངེས་པ། ཡིན་ན་ཡང་ད་ནམ་འཆི་ངེས་མེད། ག་དུས་ཤི་དང་ག་དུས་ཤི་ནི་ཧ་གོ་གི་མ་རེད། རེད་བ། ད་ག་དུས་ཤི་དང་ག་དུས་ཤི་ཧ་མ་གོ་ན་ཨ་ནི་ཤི་བའི་སྐབས་སུ་ཨ་ནི་ང་རང་ཚོ་རེ་བ་ནི་རྒྱག་དགོས། རེ་བ་རྒྱབ་ས་སུ་ལ་རྒྱག་དགོས་རེད་ཟེར་ན་ཁྱོ་ག་ལ་རེ་བ་རྒྱབ་ས་ཡོད་མ་རེད། སྤུ་གུ་ལ་རེ་བ་རྒྱབ་ས། སྤུན་སྤུན་ཆ་ལ་རེ་བ་རྒྱབ་ས་ཡོད་མ་རེད། རྒྱུ་སྤུན་ཆ་ལ་རེ་བ་རྒྱབ་ས་ཡོད་མ་རེད། འཆི་བའི་སྐབས་སུ། འཆི་བའི་སྐབས་སུ་ཕན་ཐོགས་བྱེད་མཁན་དེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ལབ་མཁན་འདི་སྒང་ལ་འགྲོ་ཐུབ་པ་ཡིན་ན་ནུས་པ་དེ་ཆེན་པོ་ཡོད་ས་རེད། རེད་བ། འདི་སླེབས་སོང་བ་ད། གང་ཡིན་ཟེར་ན་ངེས་པར་འཆི་བ་དལ་འབྱོར་ནི་རྩ་ཆེན་པོ་རེད་ཤག་ཡིན་ན་ཡང་མེད་པ་ཆགས་ཡ་ལས་སླ་པོ་རེད་ཤག་རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། རེད་བ། འགྲིག་སོང་ཨ། ད་ངེས་པར་འཆི་བ། ད་ནམ་འཆི་ངེས་མེད། ག་དུས་ཤི་ད་ག་དུས་ཤི་ཧ་གོ་མི་འདུག་ལབ། རེད་བ། ཨ་ནི་ད་འདི་འདྲ་ཡིན་པ་ཡིན་ན་ཞེད་སྣང་བྱེད་དེ་ནི། ཞེད་སྣང་བྱེད་ནས་བསྡད་ན་འགྲིག་གི་རེད་པས། ཨོ་ཤི་གི་འདུག་ཟེར་ནས་ཞེད་སྣང་བྱེད་བསྡད་ན་འགྲིག་གི་མ་རེད། ད་ལྟ་ཕན་ཐོགས་བྱེད་ཀྱི་སོ་སོ་ལ་ཞེད་སྣང་བྱེད་མ་དགོས་པའི་ཨ་ནི་ཅིག་ག་རེ་ཟེར། ཅིག་གྲ་སྒྲིག་བྱེད་ཡ་ཡོད་རེད་ལབ་ཡོང་དུས་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་ནས་འདི་སྒང་ལ་བབས་ན་རེད་བ། ད་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཡིན་པ་ཡིན་ན་ཨ་ནི་ག་རེ་བྱེད་སོང་ཆོས་སྒྲུབ་དགོས་རེད་ལབ་ཡ་བསམ་བློ་འདི་རང་བཞིན་གྱིས་སླེབས་ཡོང་གི་འདུག་བ། འདི་གནད་འགག་ཅིག་རེད་ཤག་ཆོས་སྒྲུབ་དགོས་རེད་ལབ་ཡ། འགྲིག་སོང་ང་། ཆོས་སྒྲུབ་དགོས་པ་ཡིན་པ་ཡིན་ན་ཆོས་ག་དུས་སྒྲུབ་དགོས་རེད་བྱས་པ་ཡིན་པ་ཡིན་ན་ད་ཆོས་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། མི་ལུས་དེ་ལ་ཆོས་སྒྲུབ་པའི་ནུས་པ་ཡོད་རེད་ཡོད་མ་རེད་ལབ་ཡོང་དུས། ད་ལྟ་ཨ་ཅག་མཚོ་མོ་ཡེ་ཤེས་ལགས་གསུངས་པ་ནང་བཞིན་ཆོས་སྒྲུབ་པའི་ནུས་པ་ནི་ང་རང་ཚོ་ལ་ཡོད་བསྡད་པ་རེད། ད་མང་ཉུང་མ་གཏོགས། རེད་བ། ཆོས་སྒྲུབ་དགོས་ཀྱི་འདུག་ཆོས་སྒྲུབ་པའི་ནུས་པ་ནི་འདུག་མང་ཉུང་མ་གཏོགས། རེད་བ། སྐར་མ་5་མ་ཎི་བགྲངས་པ་ཡིན་ན་མ་ཎི་བགྲངས་པ་རེད། ཆུ་ཚོད་ཉི་མ་གང་ཚོད་མ་ཎི་བགྲངས་པ་ཡིན་ན་བགྲངས་པ་གཅིག་པ་རེད་བ། ད་ཆོས་སྒྲུབ་དགོས་པ། ཆོས་སྒྲུབ་པའི་ནུས་པ་ཡོད་པ། རེད་བ། འདི་ངས་འདི་བྲིས་བཞག་ཡིན་པ། དེ་ནས་ཆོས་སྒྲུབ་པའི་ནུས་པ་ཡིན་པ་ཡིན་ན་ཆོས་ག་དུས་སྒྲུབ་དགོས་རེད་ཟེར་ན་ཆོས་ཚེ་འདི་ལ་སྒྲུབ་དགོས་རེད་ལབ་ཡ་དེ། མཁྱེན་སོང་ངས། ཆོས་ཚེ་འདི་ལ་སྒྲུབ་དགོས་ཀྱི་འདུག་ད་ཆོས་ཚེ་འདི་ལ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ཚེ་འདི་ལ་ག་ད་ད་ལྟ་ཉིད་དུ་སྒྲུབ་དགོས་པ་དེ། འོ་འདི་སེམས་ལ་ཕན་པོ་རེ་ཡོད་ས་རེད། མཁྱེན་སོང་ངས། འདི་སྒང་ལ་ནི་ཏག་ཏག་ད་ལྟ་ཨ་ཅག་མཚོ་མོ་ཡེ་ཤེས་ཀྱིས་ད་གདམས་གནང་རྒྱུ་ད་དལ་འབྱོར་འདི་ནི་ཤིན་ཏུ་ག་རེ་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་དུ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་པས་ག་ལ་འགྱུར་ལབ་མཁན་འདི་ཨ་ནི་ཏག་ཏག་ང་ཚོ་ག་རེ་ཞུ་དགོས་རེད། ད་བཀག་ཐུབ་ཀྱི་ཡོད་ས་རེད་བ། མཁྱེན་སོང་ངས། གང་ཡིན་ཟེར་ན། ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཡིན་པ་ཡིན་ན། ཨ་ནི་ད་ཆོས་སྒྲུབ་དགོས་རེད་གསུང་ཡས་དེ། ཆོས་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་ཆོས་སྒྲུབ་པའི་ནུས་པ་ཡོད་རེད་ཡོད་མ་རེད། ཆ་རྐྱེན་ཡོད་རེད་ཡོད་མ་རེད། ཆ་རྐྱེན་ཡོད་རེད། རེད་བ། ཆ་རྐྱེན་ད་འཛམ་བུ་གླིང་ག་བ་ག་ས་ཞུས་ཡོད་རེད་དེ། ང་ཚོ་དེ་དངོས་སུ་ཞལ་རས་མཇལ་ཡོད་པ་སྐད་ཆ་བཤད་ཡ་འདུག་ཆ་རྐྱེན་ཕྱིའི་ཆ་རྐྱེན་ཚང་ཆ་ནང་གི་ཆ་རྐྱེན་ཚང་འདུག་བ། འདི་བྱས། ད་ཨ་ནི་ཆོས་སྒྲུབ་པའི་ནུས་པ་ཡོད་པ་ཡིན་ན་ཆོས་ག་དུས་སྒྲུབ་དགོས་ན་ཚེ་འདི་ལ་སྒྲུབ་དགོས་རེད་ལབ་ཡ། རེད་བ། ཚེ་འདི་ལ་སྒྲུབ་དགོས་ཡོད་ན་ག་དུས་འགོ་ཚུགས་པ་རེད་ན་ད་ལྟ་ད་ལྟ་ཉིད་དུ་སྒྲུབ་དགོས་རེད་གསུང་ཡས་རེད། འདི་དཔེ་ཡག་པོ་འདུག་ང་ཚོ་ཚེ་འདི་ལ་ཆོས་སྒྲུབ་དགོས་རེད་ལབ་ལས་ཀ་ རྒྱལ་ཡོངས་ཐོན་ཚར་བའི་རྗེས་ལ་ཆོས་སྒྲུབ་ཀྱི་ཡིན་ལབ་པ་ཡིན་པ་ཡིན་ན་འདི་འགྲིག་གི་ཡོད་ས་མ་རེད། འོ་འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་། ཐུགས་རྗེ་ཆེ། ཨ་ཅག་མཚོ་མོ་ཡེ་ཤེས་ལགས། ད་འདི་རྗེས་ལ་ང་ཚོ་སྒྲོལ་ཆོས་ཚོགས་པའི་ཚོགས་གཙོ་ཨ་ཅག་ཀུན་བཟང་ལགས་རེད་ཤག་འོ་ཨ་ཅག་ཀུན་བཟང་ལགས་ཅིག་གསུང་གནང་དང་། སོ་སོས་གང་ཤེས་པ་འདི། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ད་ང་ནི་ཟི་ན་ན་འཛུལ་ཞུགས་བྱས་ཏེ་ཕྱི་དྲགས་རེད་དགེ་བཤེས་ལགས། ཁྱེད་གནང་མ་རེད། ཁྱེད་གནང་མ་རེད། ཡིན་ན་ད་ང་ད་ལྟ་དེ་འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་ཟེར་ཏེ་ཞིག་ལ། འོ་དེ་དཔེ་ཡག་པོ་འདུག་ད་དེ། བསམ་སོང་། ད་འགྲོ་བ་ཀུན་གྱི་དགའ་བའི་གི་རྒྱུ་དེ་བྱང་ཆུབ་སེམས་ཀྱི་བསམ་བློ་འཁྱེར་དེ་རེད་དོ་ལ། ལོང་ལོང་། ལོང་། ཨ་ནི། ད་སྡུག་བསྔལ་གྱི་ད་སྡུག་བསྔལ་སེལ་གྱི་བདུད་རྩི་ལྟེ་བ་དེ་ཨ་ནི་བྱང་ཆུབ་སེམས་རང་རེད་ཤག་ལ། སེམས་ཅན་ཀུན་གྱི་སྡུག་བསྔལ་སེལ་གྱི་བདུད་རྩི། རྣམ་པ་ཚོ་འདི་ཤོག་གྲངས་ཤོ་ལོ་ཀ་འདི་གཟིགས་ཀྱི་ཡོད་པ་ཡིན་ན་ད་ལྟ་ཚོགས་གཙོ་ཨ་ཅག་ཀུན་བཟང་ལགས་ཀྱིས་གསུང་རྒྱུ་འདི་ཤོ་ལོ་ཀ་26་པ་འདི་རེད་ཤག་ཤོ་ལོ་ཀ་26་རེད་ཤག་ལགས། འོ་དེ་རེད་ཤག་འོ་དེ་གསུངས་གནང་དང་ཤག་འོ་ད་ག་ཡིན་དགེ་བཤེས་ལགས། ང་ཞེ་དྲག་རྒྱས་པོ་ཞུ་ཐུབ་མ་སོང་། དགོངས་འགལ་འོ་འགྲིག་གི་འགྲིག་ཨ་མ་ད་ཚིག་གཅིག་བཤད་ན་ཡང་ཤེས་པ་རེད་བ་ད། ང་རང་ཚོ་སྒོར་མོ་གཅིག་ཡོད་ན་ཡང་དངུལ་ཡོད་ལབ་དགོས་རེད་བ། ད་དངུལ་ཡོད་ན་ཡིན་གཅིག་མིན་གཅིག་འབུམ་ཡོད་མ་རེད་བ། ཚིག་གཅིག་ཤེས་པ་ཡིན་ན་ཡང་ཤེས་པ་རེད་བ། ཚིག་100་ཤེས་ན་ཡང་ཤེས་པ་རེད། ཚིག་གཅིག་ཟིན་ན་ཡང་ཟིན་པ་རེད། ཚིག་100་ཟིན་ན་ཡང་ཟིན་པ་རེད་བ། ཁོ་གཅིག་པ་རེད། མི་གཅིག་ལ་ཕན་ཐོགས་ན་ཡང་ཐོགས་པ་རེད། མི་100་ལ་ཕན་ཐོགས་ན་ཡང་ཐོགས་པ་རེད། ཁོ་མང་ཉུང་གི་སྐད་ཆ་མ་གཏོགས་ཁྱད་པར་ཡོད་མ་རེད། དེ་ཡོད་དུས་ད་ལྟ་ཨ་ཅག་ཀུན་བཟང་ལགས་ཀྱིས་གསུངས་པ་འགྲོ་བ་ཀུན་གྱི་དགའ་བའི་སེམས་ཅན་སྡུག་བསྔལ་རྩིར་གྱུར་པ། རེད་བ། འདི་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུང་གི་འདུག་བ། རེད་བ། སེམས་ཅན་ཐམས་ཅད་ཀྱི་ད་ལུས་བདེ་བ། རེད་བ། སེམས་བདེ་བ་ཡོང་ཡས་ཀྱི་རྒྱུ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད་ཤག་གསུང་གི་འདུག་བ། རེད་བ། རང་ལ་ཕན་པ་གཞན་ལ་ཕན་པ། རེད་བ། ཨ་ནི་ཚེ་འདི་ལ་ཕན་པ་ཚེ་ཕྱི་མ་ལ་ཕན་པ། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་ཡས་འདི་རེད་བ། ག་རེ་ཟ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། མཐོང་བ་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུང་ཡས་འདི་འདི་སྒང་ལ་བབས་དགོས་པ་རེད་ད། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། སེམས་ཅན་གྱི་སྡུག་བསྔལ་སེལ་གྱི་ད་སྨན་ལྟ་བུ་བདུད་རྩི་ལྟ་བུ་དེ་ཡང་བྱང་ཆུབ་ཀྱི་སེམས་རེད་ཤག་ཟེར་ནས། རེད་བ། དེ་ནས་རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་། རེད་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ད་བསོད་ནམས་གསུང་ཡས་དེ་བྱང་ཆུབ་ཀྱི་སེམས་བསྐྱེད་པར་ཤོག་ཅིག་ངས་ནི་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡས་ཀྱི་བསམ་བློ་དེ། ཨ་ནི། དེ་ནས་དེ་ལ་ཇི་ལྟར་གཞལ་གྱིས་ལང་གསུང་ཡས་དེ། དེ་ལ་ད་ཚད་འཇལ་ཡ་དང་གྲངས་ཡོད་པ་དང་འདི་འདྲའི་ཁྱོན་ནས་མི་འདུག་གསུངས་རེད། གྲངས་མེད་པ། ཚད་མེད་པ། རེད་བ། ད་གལ་སྲིད་བྱང་ཆུབ་ཀྱི་སེམས་བསམ་བློ་བཏང་པའི་གི་དགེ་བ་དེ་ཉིད་གལ་སྲིད་ང་རང་ཚོ་ཀི་ལོ་བཀྱག་ཡ་དང་། ཅིག་ང་རང་ཚོ་ཚད་འཇལ་ཡ་ཡོད་པ་ཡིན་པ་ཡིན་ན་ནམ་མཁའ་ལས་ལྷག་པ་ཡོད་གསུང་གི་འདུག་བ། ནམ་མཁའི་ཁམས་ནི་ཀུན་གང་སྟེ་གསུང་ཡས་དེ། ནམ་མཁའི་ཁམས་ནི་ཀུན་གང་སྟེ་གསུང་ཡས་དེ། འོ་དེ་ཡོད་དུས་ང་རང་ཚོ་ཆོས་སྒྲུབ་པའི་སྐབས་ལ་ཕན་སེམས་བསམ་བློ་བཏང་དགོས་རེད་ལབ་ཡས་དེ་དཔེ་གནད་འགག་རེད་འདུག་བ། གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་ཕྱིར་དུ་ཡིན་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་འདི་ཏག་ཏག་ལོན་གྱི་དེ། འགྲོ་བ་ཀུན་གྱི་དགའ་བའི་སེམས་ཅན་སྡུག་བསྔལ་སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་། དེ་ལ་སུས་གཞལ་ཐུབ་ཀྱི་རེད། སུས་ཚད་རྒྱག་ཐུབ་ཀྱི་རེད་གསུང་གི་འདུག་བ། ང་རང་ཚོ་ཚང་མ་ཁེ་བཟང་ཆེན་པོ་འདོད་མཁན་རྐྱང་རྐྱང་རེད་བ། འདི་ཡོད་དེ་ཁེ་བཟང་ཅིག་འདོད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དངོས་ལ་བསམ་བློ་བཏང་ཆོག་གི་སྒོ་ནས་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་འདུག་བ། འོ་འདི་རེད་ཤག་མཁྱེན་སོང་ཡ་རྣམ་པ་ཚོ། འོ་ཐུགས་རྗེ་ཆེ། ད་འདི་རྗེས་ལ་ཨ་ཅག་ཆུ་བཟང་དཔལ་མོ་ལགས་རེད་ཤག་ཨ་ཅག་ཆུ་བཟང་ལགས། ཤོ་ལོ་ཀ་རེ་རེ་ཤེས་པ་ཡིན་ན་ཤེས་པ་རེད་བ། ད་དངོས་གནས་རེད་བ། དཔེ་ཡག་པོ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བཀྲ་ཤིས་བདེ་ལེགས། ད་དེ་ངས་དེ་ད་ལྟ་མཚོ་མོ་ལགས་གསུང་ཡས་དེ་དང་གཅིག་པ་རེད་ཤག་ད་དལ་འབྱོར་མི་རྙེད་པ་ཤིན་ཏུ་དཀའ། སྐྱེ་བོའི་དོན་སྒྲུབ་སྒྲུབ་པ་ཐོབ་པར་གྱུར་དང་། གལ་ཏེ་གཞི་ལ་མ་ཕན་ན། ཕྱིས་དེ་ཡང་དག་འབྱོར་བ་ག་ལ་འགྱུར་ཟེར་གྱི་ཚིག་བཞི་འདི་ལ་ནི་མ། ད་བྱང་ཆུབ་ཀྱི་སེམས་དང་པོ་སྐྱེ་ཡས་ཀྱི་འདོད་པ་ཡོད་པ་དེ་ཨ་ནི་ལུས་རྟེན་གང་གི་སྒང་ལ་སྐྱེ་གི་ཡོད་རེད། ཨ་ནི་ལུས་རྟེན་དེ་ཨ་ནི་འགྲོ་བ་རིགས་དྲུག་གི་ནང་ནས་ཨ་ནི་འགྲོ་བ་མིའི་ལུས་རྟེན་དེའི་སྒང་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་གི་རེད། ཨ་ནི་བྱང་ཆུབ་ཀྱི་འགྲོ་བ་མིའི་ལུས་རྟེན་ཐོབ་པ་ཙམ་མ་ཡིན་པ་ཨ་ནི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་དེ་ཚང་དགོས་དགོས་པ་རེད། ཨ་ནི་འགྲོ་བ་མིའི་ག་ས་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་ཐོབ་པ་ཡིན་པ་མ་ཟད། ཨ་ནི་ སེམས་ཅན་འགྲོ་བ་མང་པོ་ཅིག་ཨ་ནི་ག་ས་དེ་ཚང་མ་ནང་པ་བྱེད་མཁན་ད་ནང་པ་བྱེད་མཁན་མ་རེད། ཡིན་ན་གི་ད་དེ་ལ་ག་རེ་ཟེར་དགོས་རེད་ཅིག་སོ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 འི་ཕ་རྒྱུད་བུ་རྒྱུད་ནས་ཆོས་བྱེད་མཁན་མང་པོ་ཡོད་རེད། ཨ་ནི་ཆོས་བྱེད་མཁན་དང་མང་པོ་མ་བྱེད་མཁན་མང་པོ་ཡོད་རེད། དེ་འདྲས་སོང་ཙང་ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པའི་སེམས་ཅན་དེ་ཨ་ནི་ང་རང་ཚོ་དེ་ནང་པའི་ཆོས་བྱེད་མཁན་དེ་ཚོ་རེད། ཨ་ནི་དེ་སྐྱེས་བུའི་དོན་གྲུབ། ཨ་ནི་ང་ཚོ་གི་དོན་དག་ཆེ་ཤོས་དེ་ག་རེ་རེད་ཟེར་ན་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡས་དེ་ཨ་ནི་རེད། ཨ་ནི་ད་ད་ལྟ་གལ་ཏེ་དེ་ལ་ཕན་པ་ད་ཚེ་འདི་ལ་ང་རང་ཚོ་གི་མི་ལ་ཕན་པ་སྒྲུབ་ཡས་དང་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཡས་དེ་ཚོ་དྲན་བསམ་བློ་བཏང་མ་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་འདི་ལ་ཨ་ནི་དེ་འདྲའི་བསམ་བློ་བཏང་ཡ་གོ་སྐབས་དང་ཡོད་མ་རེད། སྐྱེ་བ་ཕྱི་མ་དེ་འདྲའི་ག་བ་སྐྱེ་དང་མ་སྐྱེ་ཧ་གོ་གི་མ་རེད་ཟེར་དེ་འདྲའི་འདྲ་བོ་ཅིག་ཡིན། ཨོ་ཐུགས་རྗེ་ཆེ། ད་ད་ལྟ་ཨ་ཅེ་གིས་གསུང་རྒྱུ་དེ་དོན་དག་རྡོག་རྡོག་ཅིག་ང་ཚོ་ད་སྔོན་མ་ངས་ཞུས་ཡོད་མ་རེད། ད་ད་ལྟ་འཕྲོས་ཡོང་གི་རེད། གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་རྟེན་དེ་ལ་ལུས་རྟེན་དང་སེམས་རྟེན་གཉིས་གསུང་གི་རེད། ལུས་རྟེན་འདི་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་མ་ཡིན་པ་ད་མིའི་ལུས་རྟེན་དགོས་ཀྱི་རེད་གསུང་ཡས་དེ་འདི་རེད། མིའི་ལུས་རྟེན་དེ་ལ་ཡང་ལུས་རྟེན་ཁྱད་པར་ཅན་དགོས་ཀྱི་རེད། ལུས་རྟེན་ཁྱད་པར་ཅན་དེ་ཨ་ནི་ད་ལྟ་ཨ་ཅག་མཚོ་མོ་ཡེ་ཤེས་ལགས་དང་ཨ་ཅག་ཀུན་བཟང་གིས་གསུངས་པ་ནང་བཞིན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཅིག་དགོས་ཀྱི་རེད་གསུང་ཡས་དེ་འདི་རེད། བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་རྟེན་དེ་ལ་ལུས་རྟེན་དང་སེམས་རྟེན་གཉིས་ཀྱི་ནང་ནས་ལུས་རྟེན་དེ་རེད། ད་སེམས་རྟེན་དེ་ལ་ཨ་ནི་སྙིང་རྗེ་ཆེན་པོ་དགོས་ཀྱི་ཡོད་པ་དེ་དེ་ལ་བརྟེན་ནས་གོ་ཡོང་གི་རེད། འོ་ཐུགས་རྗེ་ཆེ། ཡ་ད་འདི་ཁྲིད་དང་ཨ་ཅག་གཡང་འཛོམས་དང་གཅོད་ཚེ་རིང་ལགས་གཉིས། གཅོད་ཚེ་རིང་ལགས་དབྱིན་ཇི་སྐད་ཐོག་ནས་གསུང་ཡ་བྱས། ཨ་ཅག་གཡང་འཛོམས་ལགས་བོད་སྐད་ཐོག་ནས་གསུང་ཡ་བྱས། ཡ་ད་ད་སྐུ་ཚེ་ཞིག་རྣམ་པ་ཚོ་ག་རེ་ཤེས་སོང་སྟབས་བདེ་པོ་ཞིག་གསུང་གནང་དང་། ཡ་གཅོད་ཚེ་རིང་གསུང་ན་རེད། ཨ་ཅག་གཡང་འཛོམས་གསུང་ན་སུས་གསུང་ན། ཡ། ད་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་ད་ཤེས་ཟེར་མཁན་མི་འདུག་ད་དགེ་བཤེས་ལགས། ལ། ད་ཤེས་མཁན་མི་འདུག་ད་ལྟ་ཤེས་ད་མང་པོ་ཤེས་སོང་ཟེར། དེ་ཁག་ཡོད་མ་རེད། ཁག་ཡོད་མ་རེད། ཁ་ཤས་ཡང་སོ་སོ་ཤེས་པ་ཡིན་ན་ཡང་ནམ་རྒྱུན་གོམས་འདྲིས་མེད་པ་ཡིན་ཙང་གསུང་ཡས་ལ་ཏོག་ཙམ་ཁག་པོ་ཡོང་གི་རེད། རེད་བ། དེ་ང་ལ་ཡང་སྔོན་མ་དེ་འདྲ་མང་པོ་བྱུང་ཚར་བ། ད་ལྟ་ཚིག་གཅིག་གཉིས་འདི་ཡག་པོ་འདུག་ཟེར་ནས་གསུང་ཡ་ཡོད་པ་ཡིན་ན་གཅིག་གསུང་གནང་དང་། འདི་ཡག་པོ་འདུག་ལ། ད་འདི་ད་ལྟ་ཁ་སང་སྔོན་མ་དགེ་བཤེས་ལགས་འདི་ཤོ་ལོ་ཀ་ཅིག་ཡོད་པ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་སེལ་ལོ་སྙམ་པ་བསམ་ན་ཡང་ཡག་པོ་འདི་ཀླད་པ་ནད་པ་གི་མི་གཅིག་འདི་གི་ན་ཚ་འདི་ག་འདྲ་ཡོད་ན་སྙིང་རྗེ། ཁོ་འདི་ན་ཚ་འདི་མེད་པ་ཤོག་མེད་པ་ཤོག་བསམ་པ་ཙམ་གྱིས་རང་དཔེ་ཕན་ཡོན་ཆེན་པོ་ཞུ་ཡོད་དུས་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད་ལ། ད་འདི་ང་གཞན་པ་ཤེས་ཤེས་མི་འདུག་ཨོ་ད་ག་རེད། ད་ག་རེད། ད་ག་རེད། ད་འདི་ང་རང་ཚོ་ཁ་ཡོད་ལག་ཡོད་བསམ་བློ་བཏང་ཐུབ་ཡས་དེ་རེད་འདུག་བ། འདི་ལ་འགྲོ་སོང་བཏང་དགོས་མི་འདུག་བ། རེད་བ། མི་གཅིག་གིས་འདི་ནང་ལ་དཔེ་སྦྱར་འདུག་བ། དཔེ་སྦྱར་ལ་ག་རེ་ཞུ་བ་རེད་ད། མི་གཅིག་གིས་ཕ་རོལ་པོའི་ཀླད་པ་ཡི་ན་ཚ་ཡིན་ནའི་མགོ་ཡི་ན་ཚ་ཡོད་པ་ཨ་ཙི་འདི་ངས་མེད་པ་ཞིག་བཟོ་ཐུབ་ན་བསམ་པའི་བསམ་བློ་བཏང་པ་ཙམ་གྱིས་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་འདུག་བ། འདི་འདྲ་ཡིན་པ་ཡིན་ན་ཨ་ནི་སེམས་ཅན་མ་ལུས་ཐམས་ཅད་ཀྱི་ཨ་ནི་བདེ་དོན་དམན་པ་སྨོས་ཅི་དགོས། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སྡུག་བསྔལ་སེལ་གྱི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ལབ་ན་ད་བསོད་ནམས་ག་ཚོད་ནས་ག་ཚོད་བསགས་ཀྱི་རེད་གསུང་གི་ཡོད་རེད་བ་ད། རེད་བ། འོ་འདི་གནད་འགག་གཅིག་འདི་རེད། འདི་མཁྱེན་སོང་རྣམ་པ་ཚོ། ད་ཚེ་རིང་རེད། ད་ཚེ་རིང་ཡིན་ད། ང་ག་ལ་གོ་ར་དགེ་བཤེས་ལགས་ད། ངས་བྲིས་ཡོད་ཀྱི་ལྟ་ན་མ་ཤེས། ཡིན་ད་ཡིན་ད། བྲིས་བཞག་ཡོད་ན་འགྲིག་ས་རེད་ད། དེབ་སྔོན་པོ་འདུག་གོ། དེ། བྱང་ཆུབ་སེམས་སྐྱེ་ལ་གལ་ཆེ་སོ་སོ་ཡར་རྒྱས་གཏང་དགོས་རེད་ཟེར་ནས་ངེད་ཀྱི་གོ་བ་དེ་འདྲ་བྱེད་འོ་ཅིག་ལེན་སོང་། ག་རེ་ཡིན་ན་སེམས་ཅན་ཐམས་ཅད་ཚང་མ་ཕན་ཡོན་ཆེད་དུ་སྔོན་ལ་སོ་སོ་ཡག་པོ་ཤེས་དགོས་རེད་གལ་ཆེ་ཤོས་དེ། འོ་འདི་ཅིག་ང་རང་གི་འདི་ག་རེ་ཟེར་ད། དགེ་བཤེས་ལགས་ཀྱི་ཀོན་ཀུ་ལུ་ཤན་འདི་ཨེ་འདྲ་འདྲ་བོ་ཅིག་ཡིན་ད། ཨོ་ད་ག་རེད། ད་ག་རེད། ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་ད་ག་རེད། ད་ལྟ་ང་ཚོ་ད་སེམས་རྟེན་སྒང་ལ་འགྲོ་བ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་སེམས་རྟེན་ཅིག་དགོས་ཡོད་རེད་བ། སེམས་རྟེན། ད་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཡོད་པ་ཡིན་ན་སྙིང་རྗེ་སོ་སོའི་རྒྱུད་ལ་མ་སྐྱེས་ན་བྱང་ཆུབ་ཀྱི་སེམས་སྐྱེ་ས་རག་གི་ཡོད་མ་རེད། མཁྱེན་སོང་། བྱང་ཆུབ་ཀྱི་སེམས་ཡག་པོ་སྐྱེ་ཡ་ལ་འདི་སྔོན་ལ་རྒྱུ་འདི་སྙིང་རྗེ་དགོས་དགོས་རེད། ད་གཞན་ལ་སྙིང་རྗེ་སྐྱེ་ཡ་ལ་དང་པོ་སོ་སོ་ལ་སོ་སོ་རང་ཉིད་ ཨ་ནི་སྙིང་རྗེ་ལབ་མཁན་དེ་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་དེ་རེད་བ། གཞན་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་ཅིག་སླེབས་ཡས་ལ་དང་པོ་སོ་སོའི་རང་ཉིད་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་ཡག་པོ་འདུག་མི་འདུག་ལྟ་དགོས་རེད་གསུངས་རེད་བ། ཚིག་འདི་གང་དེ་ལ་ཡོད་རེད། སེམས་ཅན་དེ་དག་ཉིད་ལ་སྔོན། ཨ་ནི། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ་གསུངས་རེད་བ། འདི་བབས་ས་འདི་རེད། ཁྱོད་ཚེ་རིང་ད་མེད་དོན་དུ་བྱེད་རེད་བ། དོན་དག་ངོ་མ་ཟིན་ཚར་འདུག་ཨ་ནི། འོ་འདི་རེད། ད་ལྟ་གང་དེ་ལ་ཚིག་བརྗོད་པ་ཉི་མ་ཨ་མ་བསོད་ནམས་ཆོས་སྒྲོན་གྱིས་དྲི་བ་ཞིག་བཏང་བ་ནི། སེམས་ཅན་དེ་དག་ཉིད་ལ་སྔོན། རང་གི་དོན་དུ་འདི་འདྲའི་སེམས་གསུང་གི་འདུག་བ། ཤོ་ལོ་ཀ་འདི་ནང་ལ་ཡོད་རེད། 24་རེད་ཤག་ལ། 24། ཨོ། སེམས་ཅན་དེ་དག་ཉིད་ལ་སྔོན། ཨོ་འདི་རེད་ཤག་དེ། སེམས་ཅན་དེ་དག་ཉིད་ལ་སྔོན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ། སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་སེལ་དགོས་ཀྱི་ཡོད་པ་ཡིན་ན། འདིའི་སྔོན་ལ། སྔོན་ལ། དེ་འདྲ་བའི་སྡུག་བསྔལ་སེལ་གྱི་བསམ་བློ་དེ་སོ་སོ་ལ་སྐྱེ་དགོས་རེད་གསུངས་རེད། སོ་སོ་རང་ཉིད་ཀྱི་སྡུག་བསྔལ་སེལ་གྱི་བསམ་བློ་དེ་སྔོན་ལ་དགོས་ཀྱི་རེད། སེམས་ཅན་དེ་དག་ཉིད་ལ། སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་སེལ་འདོད་ཡོད་པ་ཡིན་ན། འདིའི་སྔོན་ལ། སྔོན་ལ་ཡོད་དེ། འདིའི་སྔོན་ལ་རང་གི་དོན་དུ་འདི་འདྲའི་སེམས། སོ་སོའི་གི་སྡུག་བསྔལ་སེལ་གྱི་བསམ་བློ་དེ་དགོས་ཀྱི་རེད་གསུངས་འདུག་བ། རེད་བ། དེ་འདྲ་ཡི་སྡུག་བསྔལ། སོ་སོ་རང་ཉིད་སྡུག་བསྔལ་སེལ་གྱི་བསམ་བློ་ཁྱོན་ནས་རྨི་ལམ་ཚུན་ཆད་ཡང་མེད་པ་བྱས། ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་སེལ་གྱི་ཡིན་ལབ་ན། ཨ་ནི། འགྲིག་གི་མ་རེད། དེ་འདྲའི་བསམ་བློ་དེ་ག་པར་སྐྱེ་གི་རེད་གསུངས་འདུག་བ། གནད་འགག་ད་ག་རེད། ད་ཡ། དེ་ཐོག་ཞུས་པ་ཡིན་པ་ཡིན་ན། སོ་སོ་འཁོར་བ་ལས་མ་ཐར་པ། འཁོར་བ་ལས་ཐར་ལབ་ཡོད་དུས་སྡུག་བསྔལ་ལས་ཐར་ཡས་སྐད་ཆ་རེད། སོ་སོ་རང་ཉིད་འཁོར་བ་ལས་ཐར་ཡས་ཀྱི་བསམ་བློ་མེད་པ། གཞན་འཁོར་བ་ལས་ཐར་ཡས་ཀྱི་བསམ་བློ་སླེབས་ཐུབ་ཀྱི་མ་རེད་གསུངས་རེད། དེ་ཡོད་དུས། ཚུར། རང་ཉིད་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ལབ་བསམ་བློ་དེ་སླེབས་པ་ཡིན་པ་ཡིན་ན། ངེས་འབྱུང་གི་སེམས་ཀྱི་རི་ནན་སི་ཨེ་ཤན་ལབ་མཁན་དེ་རེད། འདིའི་བསམ་བློ་གཅིག་པ་གཅིག་རྐྱང་གཞན་ལ་ཕར་སྤོས་ཐུབ་པ་ཡིན་པ་ཡིན་ན། ཨ་ནི། ལོ་ཝིང་ཀའིན་ནེ་སི་ལབ་ནས་ང་ཚོ་སྙིང་རྗེ་ཆེན་པོ་ལབ་མཁན་དེ་རེད། ཁ་ཕར་སྤོས་ཚུར་སྤོས་དེ་རེད་བ། འོ་འདི་རེད། སོ་སོ་རང་ཉིད། ཨ་ནི། ཅིག་རང་མགོ་ཐོན་པ་མེད་པ། མི་གཞན་དག་ལ་འདི་བྱེད་ཀྱི་ཡིན་ལབ་པ་དང་གཅིག་པ་གཅིག་རྐྱང་རེད་གསུངས་རེད། འོ་འདི་རེད། དེ་ཡོད་དུས་བྱང་ཆུབ་ཀྱི་སེམས་སྐྱེ་ལ་སྙིང་རྗེ་ཆེན་པོ་དགོས་པ་རེད། སྙིང་རྗེ་ཆེན་པོ་ལབ་མཁན་དེ་ཨ་ནི་སེམས་ཅན་གྱི་སྡུག་བསྔལ་སེལ་གྱི་བསམ་བློ་དེ་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་དགོས་ཀྱི་ཡོད་པ་ཡིན་ན་སྔོན་ལ་དེ་སེམས་ཅན་དེ་དག་ཉིད་ལ་སྔོན། རང་གི་དོན་དུ་སོ་སོའི་གི་དོན་དུ་སྡུག་བསྔལ་སེལ་གྱི་བསམ་བློ་དེ་སྔོན་ལ་སླེབས་དགོས་ཀྱི་རེད། འདི་མ་སླེབས་ན། གཞན་ལ་གཞན་གྱི་དོན་དུ་སྡུག་བསྔལ་སེལ་གྱི་ཡིན་ལབ་ནས་ཡོང་གི་མ་རེད་གསུངས་རེད། འོ་དེ་འདི་ཡག་པོ་འདུག་དཔེ་ཡག་པོ་ཐུགས་རྗེ་ཆེ། ད་འདི་འོག་འདི་ལ་ཨ་ཅག་ལྷག་ཆུང་ལགས་རེད་ཤག་ཡ་ཨ་ཅག་ལྷག་ཆུང་ལགས། ད་འདི་ང་རང་ཚོ་ཤེས་པ་དེ་ད་ག་ཚིག་ཙམ་ཤེས་པ་མིན་པ། འོ་འདི་ང་ཉམས་ལེན་བྱེད་ཀྱི་ཡིན་ད། འདི་དགོས་ཀྱི་འདུག་བ་ལབ་ནས་ཐུགས་ལ་ཉར་ན། དྲན་པ་བརྗེད་མ་བཅུག་པ་བྱེད། འོ་ཡ་ཨ་ཅག་ལྷག་ཆུང་ལགས། བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅག་ངའི་སློབ་དེ་ཊོ་པིག་དེ་15་དེ་ཡིན་ལ། ཨོ་ཡ། ཤོ་ལོ་ཀ་15་པ་དེ་ཡིན་གསུང་གི་འདུག 15་དེ་ནང་། བྱང་ཆུབ་སེམས་དེ་མདོར་བསྡུས་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། བྱང་ཆུབ་སེམས་དེ་ལ་ཨ་ནི་འཇུག་པ་སེམས་བསྐྱེད་དང་ཨ་ནི་སྨོན་པ་སེམས་བསྐྱེད་གཉིས་དབྱེ་བ་ཡོད་རེད་གསུངས། ཨོ་དེ། སྨོན་པ་སེམས་བསྐྱེད་དེ་ཨ་ནི། སྨོན་པ་སེམས་བསྐྱེད་དེའི་སྐབས་སུ་ང་རང་ཡིན་ན་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་བསམ་བློ་བཏང་གི་ཡོད་ལ། རྩ་བའི་བྱང་ཆུབ་སེམས་དེ། བྱང་ཆུབ་སེམས་ཀྱི་རྩ་བ་དེ་སྙིང་རྗེ་ཤུགས་ཆེ་པོ་དགོས་རེད་ལ། ད་ག་རེད། སྙིང་རྗེ་ཤུགས་ཆེན་པོ་ཡོད་ན་ཨ་ནི་བྱང་ཆུབ་སེམས་དེ་བརྟན་པོ་བསྡད་ཀྱི་རེད་ལ། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ལས་སླ་ཡོང་གི་རེད། སྐྱེ་ལས་སླ་ཡོང་གི་རེད། ད་ཡིན་ནའི་བྱང་ཆུབ་སེམས་དེ་སྐྱེ་དེ་ལས་སླ་པོ་ཡོད་ན་རེད། ཁག་པོ་ཡོད་ན་རེད། ཨ་ནི་དེ་ལ་ཨ་ནི་བརྩོན་འགྲུས་བྱེད་དགོས་རེད། ལགས་རེད་ལགས་རེད། བྱང་ཆུབ་སེམས་སྐྱེས་པ་ལ་བྱང་ཆུབ་སེམས་དེ་སྙིང་རྗེ་རྩ་བ་རེད། ཨ་ནི་ང་རང་ཡིན་ན་དེའི་ཐོག་ལ་ཨ་ནི་བདག་གཞན་མཉམ་བརྗེ་དང་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་བསམ་བློ་བཏང་གི་ཡོད་ལ། སྙིང་རྗེ་དེ་བྱང་ཆུབ་སེམས་ཀྱི་རྩ་བ་དེ་སྙིང་རྗེ་ཡིན་ཙང་། ཨ་ནི་རྒྱུ་འབྲས་མན་ངག་བདུན་ནས་ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ། ཨ་ནི་ཡིད་འོང་གི་བྱམས་པ་ལྷག་བསམ། སྙིང་རྗེ་དེའི་བསམ་བློ་བཏང་། སྙིང་རྗེ་དེའི་བསམ་བློ་བཏང་གི་ཡོད། ཨ་ནི་བདག་གཞན་མཉམ་བརྗེ་དེ་བདག་གཞན་མཉམ་བརྗེ་རང་ལས་གཞན་གཅེས་པ་དེ། གཞན་རང་གཅེས་འཛིན་གྱི་སྐྱོན་དང་། ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན་གཉིས་བསམ་བློ་བཏང་། ལགས་རེད། བཏང་ནས་ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་ཨ་ནི་བསམ་བློ་བཏང་གི་ཡོད། ད་ག་རང་ཡིན་ལ་དགོངས་དག་ཐུགས་རྗེ་ཆེ། ད་འདི་ དཔེ་ཡག་པོ་འདུག་དཔེ་ཡག་པོ། ད་ལྟ་བྱང་ཆུབ་ཀྱི་སེམས་བསམ་བློ་ད་ཅི་ ཨ་ནི་འཇུག་སྡོམ་འཇུག་པ་དགོངས་དག་འཇུག་པ་སེམས་བསྐྱེད་དེ་ལ་དགེ་བཤེས་ལགས་ང་བྱང་ཆུབ་སེམས་དཔའི་སྡོམ་པ་བླང་དུས་ཨ་ནི་སྡོམ་པ་གསུམ་པའི་སྐབས་སུ། ཨ་ནི་བདག་གཞན་སེམས་ཅན་ཐམས་ཅད་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་བླ་མ་རྡོ་རྗེ་འཆང་གི་སྐུ་མདུན་ནས་ཐུགས་རྒྱུད་ལ་ཇི་ལྟར་འཁྲུངས་པ་ནང་བཞིན་ང་རང་རང་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་སྐྱེས་སོང་བསམ། བསམ་པ་དེ་བསམ་བློ་བཏང་ན་འགྲིག་གི་རེད་པས་ལགས། འགྲིག་གི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན་སྟངས་ད་ག་རེད་པ། ལགས། བྱང་ཆུབ་སེམས་དཔའི་སྡོམ་པ་ལེན་སྟངས་ཁོ་ན་ད་ག་རེད། རེད་པ། ལགས། བླ་མ་ཁོང་ལ་འཁྲུངས་པ་ནང་བཞིན་ང་ལ་ཡང་དེ་འདྲ་ཞིག་སྐྱེ་བར་ཤོག་སྐྱེ་བར་ཤོག་ཟེར། འོ་དེ་བསམ་བློ་འཇུག་པ་སེམས་བསྐྱེད་དེ་ལ་དེ་བསམ་བློ་བཏང་ཡོད། ད་འཇུག་པ་སེམས་བསྐྱེད་ཟེར་ན་འཇུག་པ་སེམས་བསྐྱེད་རང་ད་མ་རེད། ལགས། འཇུག་སྡོམ་ལབ་ཀྱི་རེད་པ། འཇུག་སྡོམ། འཇུག་པ་སེམས་བསྐྱེད་སྐྱེ་གི་ད་སྡོམ་པ་དེ་རེད་པ་ད། ལགས། སྡོམ་པ། འཇུག་པ་སེམས་བསྐྱེད་ལབ་མཁན་དེ་ང་རང་ཚོ་དངོས་སུ་ལག་ལེན་དང་འཁེལ་བ་དེ་རེད་པ། ལགས། ང་ཚོ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་མཁན་དེ་སྨོན་སེམས་དེ་རེད་པ། ལགས། ཡིད་སྨོན་སྐྱེ་བ་དེ། དེ་འདྲའི་ཅིག་གིས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་བསམ་བློ་དེ་སྐྱེ་ཡ་ལ་ད་འཇུག་སེམས་དགོས་པ་རེད། འཇུག་སེམས་མ་ལེན་གོང་ནས་ཨ་ནི་འཇུག་སྡོམ་ལེན། བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པ་དེ་ད་འཇུག་པ་སེམས་བསྐྱེད་སྐྱེ་ཡ་གི་ད་ང་རང་སོན་བཏབ་པ་བཟོ་འདྲ་རེད་པ། སོན་བཏབ། ཨ་ནི་དེ་མི་ལ་ཕན་པ་བྱེད་པ་དེ་ཆུ་དང་ལུད་བླུགས་པ་བཟོ་འདྲ་རེད། འོ་འདི་རེད། འདི་ནང་ལ་ངས་ང་རང་གོ་ནོར་ཐེབས་མེད་པ་ཡིན་པ་ཡིན་ན་ད་ལྟ་སྨོན་སེམས་དེ་འདི་རེད་ཨ་ཅག་ངས་གཞན་ལ་ཕན་པ་སྒྲུབ་པར་ཤོག་ཅིག་གསུང་ སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ། ཐོབ་པར་ཤོག་ཅིག་ ཐོབ་ན་ཤོག་ཅིག་ཐོབ་པར་ཤོག་ཅིག་དེའི་ཕྱིར་དུ་ཨ་ནི་དེའི་ཕྱིར་དུ་ངས་ད་ལག་ལེན་བསྟར་གྱི་ཡིན། ལག་ལེན་བསྟར་ཡ་ཨ་ནི་ སེམས་བསྐྱེད་ཀྱི་རྒྱུ་སྒང་ལ་འགྲོ་དགོས་ས་རེད། འདི་བྱས། དེ་ནས་ད་ལྟ་ཨ་ཅག་གི་ནམ་རྒྱུན་དགོངས་པ་བཞེས་ཏེ་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་གསུང་གི་འདུག་པ། ལགས། རེད་པ། ད་ལྟ་དཔེ་ཆ་ནང་ལོགས་ལ་སྤྱིར་བཏང་ནི་གཉིས་ཀ་བསམ་བློ་ད་བཏང་ཆོག་གི་རེད། དཔེ་ཆ་ནང་ལོགས་ལ་བདག་གཞན་མཉམ་བརྗེ་གི་སྒོ་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བསམ་བློ་བཏང་པ་དེ་གོ་ཆོག་གི་རེད་ཟེར་ནས་དཔེ་ཆ་ངས་འཁྲུག་མེད་ན་འོ་དེ་འདྲས་ཞིག་གསུངས་ཡོད། མཁྱེན་སོང་ངས། འདི་ན་ནས་ག་རེ་གི་ཐོག་ནས་བློ་སྦྱངས་པ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་གཅིག་པ་རེད། ཡིན་ན་ཡང་ང་རང་བོད་གངས་ཅན་གྱི་ལྗོངས་ལ་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེ་མཁན་ཚོ་ལ་ཨ་ནི་ལས་སླ་དེ་མར་ཤེས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱངས་པ་ཡིན་ན་ཏོག་ཙམ་ལས་སླ་བ་ཡོང་གི་རེད་ཟེར་ནས་འོ་དེ་འདྲའི་དཔེ་ཆ་མང་ཆེ་བ་ནང་ལ་འདི་གསུངས་འདུག་ཨ། འོ་འདི་ཅིག་ཡང་དགོངས་པ་ཅིག་བཞེས་གནང་དང་རེད་པ། གཉིས་ཀ་དགོངས་པ་བཞེས་འདོད་པ་ཡིན་ན་ཡང་མཚམས་མཚམས་ལ་ད་བདག་གཞན་མཉམ་བརྗེ་ལབ་ཡང་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ཡང་སེམས་ཅན་ཐམས་ཅད་མར་ཤེས་པ་བསམ་བློ་བཏང་དགོས་ཡང་འདི་མ་འཁྲུལ་ཡས་ཀྱི་ཆེད་དུ། ཡང་ན་བདག་གཞན་མཉམ་བརྗེ་རང་དགོངས་པ་བཞེས། ཡང་ན་རྒྱུ་འབྲས་མན་ངག་བདུན་དགོངས་པ་བཞེས། གཅིག་བསམ་བློ་བཏང་ན་གཅིག་གོ་ཆོད་པ་རེད། གཅིག་བསམ་བློ་བཏང་ན་གཅིག་གོ་ཆོད་པ་རེད། མཁྱེན་སོང་ངས། འོ་ཐུགས་རྗེ་ཆེ། ད་དཔེ་ཡག་པོ། དགོངས་དག་དགོངས་དག་ད་རེས་དགོངས་དག་ཁ་བ་ད་ཚ་ཁ་ཚིག་ཤོག་ད་རེས་དང་པོ་མ་འོངས་པ་ལ་གཟབ་གཟབ་ཡིན་ད། ཨ་ཅག་ཚ་ཁ་ཚིག་གི་ཕལ་ཆེར་ཞུ་ས་ལ་ཚ་ཁ་ཚིག་ང་ཚོ་ཚ་ཁ་ཚིག་གི་བཟོ་འདྲ་མཐོང་མི་འདུག་ཉམས་བྱས་ནས་གསུང་གི་འདུག་ཚ་ཁ་ཚིག་མི་འདུག་ད་རེས་དང་པོ་ལ། ད་འདི་བ་ལ་ང་ཚོ་བསོད་ནམས་སྟོབས་རྒྱལ་ལགས་རེད་ཤག་ཡ། བསོད་ནམས་སྟོབས་རྒྱལ་ལགས། འོ་ལགས་སོ། ད་དགེ་བཤེས་ལགས་གཙོས་བྱས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་དགོང་དྲོ་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཐོག་མ་དེ་ལ་ད་དགེ་བཤེས་ལགས་ཁ་གནང་བ་གཞིར་བཟུང་། ང་རང་ལྟ་བུ་ཡིན་ན་འདིའི་ནང་ནས་རྩ་བའི་ད་ཚིགས་བཅད་ཚང་མ་ཕན་རླབས་ཆེན་པོ་ཅིག་དང་ཨ་ནི་གོ་རྒྱུ་ལྡན་པ་ཤ་སྟག་རེད་ཤག་གཅིག་ལ་གཅིག་བརྟེན་འབྲེལ་བ་ཡོད་རྒྱུ་ཤ་སྟག་རེད་ཤག་འདིའི་ནང་ནས་སོ་སོ་རང་ཉིད་ལ་ད་ལྟ་ཤོ་ལོ་ཀ་ཇི་ལྟར་མཚན་མོའི་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་ཀ་བྱུང་ཟེར་ཏེ་དེ་འཇུག་པོ་ཞེ་དྲག་བྱུང་སོང་རེད་བ། ད་འདི་གི་ཐོག་ལ་འགྲེལ་བཤད་མདོར་ཙམ་ཞུས་པ་ན། ཇི་ལྟར་མཚན་མོའི་མུན་ནག་སྤྲིན་རུམ་ན་ཟེར་ཏེ། ང་ཚོ་མཚན་མོ་ཟེར་དུས་མུན་ནག་དེ་འདྲའི་གི་ནག་ཁུང་། ཨ་ནི་སྤྲིན་པ་རུབ་བྱས་ནག་ཁུང་དེ་འདྲའི་ཡོད་པའི་སྐབས་ཙམ་ལ། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། གློག་འགྱུ་ཟེར་དུས་ལའིཊ་ནིང་། ཨ་ནི་སྐད་ཅིག་ཟེར་ན་ཁྱུག་ཟེར་ལའིཊ་ནིང་སྟོན་ཡོང་དུས། ང་ཚོ་ལ་གསལ་པོ་ཞེ་དྲག་བྱུང་གི་འདུག་དེ་ནང་བཞིན་ང་ཚོའི་མི་ཚེའི་ནང་ལ་ང་ཚོ་རྟག་པར་རེ་ཞིག་ཉོན་མོངས་དུག་གསུམ་གྱིས་བསྒྲིབས་བྱས་དེ་འདྲའི་གི་ནག་ཁུང་ང་ཚོ་གི་གད་ཁུག་ཅིག་ནག་ཁུང་དེ་འདྲའི་སྐབས་ལ་སྐབས་རེ་ང་ཚོ་ལ་དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་ཀ་བྱུང་ཟེར་དུས་ང་ཚོ་སྐབས་རེ་ང་ཚོ་གི་འཇིག་རྟེན་འཁོར་བ། བསོད་ནམས་ལགས། འོ་འདི་ད་ལྟ་བསོད་ནམས་ལགས་གསུང་ཡས་ཀྱི་ཚིགས་བཅད་འདི་ཤོ་ལོ་ཀ་ལྔ་པ་འདི་རེད་ཤག་ད་དགོངས་དག་ཤོ་ལོ་ཀ་ལྔ་པ་འདི་ཡོད་པ། འོ་འདི་འོ་ཐུགས་རྗེ་གནང་། མུ་མཐུད་ནས་གསུང་རོགས་གནང་། འོ་ད་དེ་དཔེ་གོ་ད་ལྟ་ཇི་ལྟར་མཚན་མོའི་མུན་ནག་ཅིག་ཁྱུག་ཟིང་ལ་ནག་ཁུང་ནང་ལ་ང་ཚོ་གི་གློག་སྐར་མ་ཁྱུག་ཐིག་ལའིཊ་ནིང་བསྟན་པ་གཞིར་བཟུང་ཨ་ནི་ང་ཚོ་ལ་ཁྱུག་གསལ་པོ་བྱུང་གི་འདུག་བ། འདི་ནང་བཞིན་ང་ཚོའི་འཇིག་རྟེན་འདི་ནང་ལ་ང་ཚོ་འཁོར་བ་འདི་ནང་ལ་དཔེ་མི་སྲིད་ཀྱི་འཁྱམས་བསྡད་པའི་སྐབས་ཙམ་ལ་སྐབས་རེ་ང་ཚོའི་གི་སེམས་ནང་ལ་དགེ་བའི་གི་བསོད་ནམས་བསགས་ཡས་ཀྱི་བློ་གྲོས་ཟེར་དུས་གོང་དུ་ང་ཚོ་ལ་བསམ་བློ་ དགེ་བའི་གི་བློ་དེ་འདྲས་ཀྱི་སྐྱེ་སྲིད་ཀྱི་རེད། ད་གིན་གོང་དུ་དཔེ་དེ་འཁྱུག་ཟིན་སྐར་མ་སྤར་བ་ནང་བཞིན་ང་ཚོའི་ནམ་རྒྱུན་ང་ཚོའི་གི་འཁོར་བ་ནང་ལ་ཅིག་གི་འཁོར་བའི་གི་ཁྲ་ཁྲ་ཟིང་ཟིང་དང་ཉོན་མོངས་དུག་གསུམ་ལ་ཁེངས་འདུག་དུས་སྐབས་རེ་ང་ཚོའི་གི་སེམས་པའི་ནང་ལ་ཆོས་བྱེད་ཀྱི་བློ་དེ་འདྲས་ཤར་གྱི་རེད། དེ་འདྲས་ཤར་ཡོང་དུས་ཨ་ནི་ང་ཚོ་གི་རིག་པ་བསྒྲིམས་བྱས་ཨོ་ད་ཆོས་ཟེར་དེ་གལ་ཆེན་པོ་རེད། ད་ང་ལ་ད་གིན་གོང་དུ་ད་ཨ་ཅག་ཅིག་གིས་ད་ལྟ་དེ་དལ་འབྱོར་དེ་ནི་རྙེད་ཤིན་ཏུ་དཀའ། ཨ་ནི་དེའི་ཚིགས་བཅད་དེ་ང་ཚོ་ད་ད་ལྟ་གི་དལ་བ་བརྒྱད་དང་འབྱོར་པ་ཚང་བའི་གི་མི་ལུས་རིན་ཆེན་དེ་ལ་ང་ནང་པ་སངས་རྒྱས་པའི་གི་མི་རིགས་ཅིག་ལ་གི་ཡང་སྒོས་སུ་ད་རྩ་བའི་བླ་མ་རྒྱལ་བ་གོང་ས་མཆོག་སྤྱན་རས་གཟིགས་ཡང་སྲིད་ཨ་ནི་ང་ཚོ་ལ་དགེ་བའི་བཤེས་གཉེན་གྱི་མཐུན་འགྱུར་ད་དགེ་བཤེས་ལ་ཡོད་པ། ད་དལ་བ་ཟེར་དུས་གང་དུ་ང་ཚོ་ལ་ཆོས་བྱེད་ཀྱི་དུས་ཚོད་ཡོད་པ། འབྱོར་བ་ཟེར་དུས་ཆོས་བྱེད་ཀྱི་ཁོར་ཡུག་མཐུན་རྐྱེན་ཚང་མ་ཚང་བསྡད་རྒྱུ། འོ་ད་འདི་འདྲའི་མི་ལུས་རིན་ཆེན་འདི་ལ་ད་ངེད་ཀྱི་གོ་སྐབས་འདི་འདྲ་ཅིག་ལ་ངེད་ཀྱི་ཆུད་ཟོས་སུ་མ་བཏང་པའི་འོ་ད་ང་ཆོས་བྱེད་ཀྱི་ཡིན། དགེ་བའི་གི་ལས་དོན་ལ་བརྩོན་གྱི་ཡིན་བསམ་པའི་གི་དེ་ནི་བློ་དྲག་པོ་ཅིག་སེམས་ནང་ལ་སྐྱེས་ཏེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་ཟེར་ཅིག་འདི་འདྲ་ཅིག་ཚོར་སྣང་བྱུང་སོང་། ཨ་ནི་དེ་དང་འབྲེལ་བྱས་ད་ལྟ་དེ་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ཟེར་ཅིག་འདུག་བ། འདི་རང་བཞིན་མེད་འདི་འབྲེལ་བ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ང་ཚོའི་མིའི་མི་ཚེ་ནང་ལ་ང་རང་ཚོ་མ་ཤེས་རྨོངས་པའི་དབང་གིས་དེ་ནི་ཚེ་སྔོན་མའི་གི་ག་ལབ་དགོས་ཉོན་མོངས་སྡིག་སྒྲིབ་རེད། ད་ལྟའི་མི་ཚེ་འདི་ནང་ལ་དེ་ནི་ཉོན་མོངས་དུག་གསུམ་གྱིས་བྱས་ཅིག་ང་ཚོའི་གི་སེམས་པའི་འདི་ནང་ལ་ཅིག་ཆོས་བྱེད་ཀྱི་བློ་བཟང་པོ་དེ་འདྲ་ཁྱུག་ཤིང་ལ་སྐྱེས་པ་ཡིན་ན་ཉོན་མོངས་དུག་གསུམ་གྱི་ནུས་པ་དེ་ཆེ་དྲགས་ནས་ང་ཚོའི་གི་སེམས་ནང་ལ་ཆོས་བྱེད་ཀྱི་བསམ་བློ་ཆུང་ཆུང་ཡོད་པ་དེ་ཉོན་མོངས་དུག་གསུམ་གྱིས་ཆེ་དྲགས་དུས་ལམ་སང་ཁོ་རང་བཅོམ་འགྲོ་གི་རེད། འདི་ཡིན་པ་སོང་ཙང་སོ་སོའི་སེམས་པའི་ནང་ལ་ཆོས་བྱེད་ཀྱི་དུས་ཚོད་དང་འདོད་པ་སླེབས་པའི་སྐབས་ཙམ་ལ་འོ་ད་རིག་པ་བསྒྲིམས་བྱས་ཨ་ནི་དགེ་བའི་གི་ལས་དོན་ལ་ང་ཚོ་འབད་བརྩོན་ཤུགས་རྒྱབ་བྱས་ད་རིག་པ་བསྒྲིམས་བྱས་ང་ཅིག་ཆོས་ཡག་པོ་བྱེད་ཀྱི་ཡིན་བསམ་པའི་གི་དེ་འདྲས་ཀྱི་ཀུན་སློང་དགོས་དེ་གལ་ཆེན་པོ་རེད་ཤག་ཟེར་གོ་བ་ལེན་སོང་། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ད་མཐར་ཐུག་གི་དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་པ་ལ་ད་བྱང་ཆུབ་ཀྱི་སེམས་མ་སྐྱེས་ན་ཡུལ་ལྔ་མེད་ཐབས་ཡིན་དུས་བྱང་ཆུབ་ཀྱི་སེམས་དེ་ད་སྨོན་པའི་བྱང་ཆུབ་ཀྱི་སེམས་དེ་ལ་དབྱེ་བ་དུ་མ་སོང་ནས་གཉིས་རྩ་བའི་ད་མང་པོ་འདུག་དེ་ཡིན་པས་དེའི་ནང་ནས་ད་ལྟ་འདི་ནང་ལ་སྙིང་པོ་དེ་གཉིས་ཅིག་བཤད་ཤག་སྨོན་སེམས་དང་འཇུག་སེམས་ཟེར་དེ། སྨོན་སེམས་ཟེར་ཡོང་དུས་གང་དུ་ད་སོ་སོ་གི་གཞན་ལ་ཕན་ཐོགས་ཀྱི་ད་གིན་གོང་དུ་ཨ་ཅག་ཨང་འཛོམས་ལགས་ཀྱིས་དཔེ་དེའི་ཚིགས་བཅད་ཅིག་གསུངས་ཙང་ཀླད་པ་ནད་པ་ཅིག་མི་ཅིག་ཡོད་པ་ཡིན་ན་སོ་སོ་གི་ཕན་ཐོགས་ཀྱི་ཡིན་བསམ་པའི་གི་བསམ་བློ་ཀུན་སློང་ཅིག་འདི་འདྲ་ཅིག་འཁྱེར་བ་དེ་གི་བསོད་ནམས་ཀྱི་དཔག་མེད་དུ་བསགས་ཀྱི་འདུག་དེ་མ་ཟད་དེ་འདྲ་འཇུག་སེམས་འདི་གི་བརྒྱུད་ནས་ད་གིན་སྨོན་སེམས་འདིའི་དང་ག་ལ་འོ་ད་ངས་ཀྱི་དངོས་གནས་ཀྱི་ལག་ལེན་སྒང་ལ་འཇུག་ཐུབ་པ་ཡིན་ན་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ། དེ་ནི་ང་ཚོ་བག་ཕེབས་ཀྱི་གནས་སུ་ང་ཚོ་སྣང་བ་སྐྱིད་པོ་ཡོང་བསྡད་པའི་སྐབས་ལ་པ་ནི་མ་ཡིན་པ། གཉིད་ཉལ་བའི་སྐབས་ལ་བསོད་ནམས་ཀྱི་ཚོགས་དེ་འདྲའི་གི་འཇུག་སེམས་ཀྱི་ཡུལ་ནས་དཔག་མེད་དུ་བསགས་ཐུབ་ཀྱི་འདུག་ཟེར་ཅིག་སོ་སོ་གོ་རྟོགས་བྱུང་སོང་། ད་ཡང་སྒོས་སུ་ད་བྱང་ཆུབ་ཀྱི་སེམས་འདི་སྐྱེ་གི་ཆེད་དུ་གཙོ་བོ་དེ་ང་ཚོ་གི་སྙིང་རྗེ་གི་བློ་ཅིག་ངེས་པར་དུ་སྐྱེ་དགོས་ཀྱི་འདུག་ཟེར་ཅིག་གོ་རྟོགས་བྱུང་སོང་། ད་མཐའ་མ་དེ་ལ་ད་ལྟ་ང་དེ་དེབ་འདི་ནང་ལ་ཅིག་ངས་ཀྱི་མགོ་མ་ཚོས་ཅིག་ད་ལྟ་མཐའ་མ་དེ་ང་དགེ་བཤེས་ལ་འདི་བཀའ་འདྲི་ཞུས་སོང་། ད་ལྟ་བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ལ་ང་ཚོ་གི་སྙིང་རྗེ་གི་ཉམས་ལེན་བྱེད་དགོས་པ་ཅིག་བྱས། འདིའི་སྒང་བློ་ལྡོག་རྣམ་བཞི་ལ་ཉམས་ལེན་ཅིག་བྱེད་དགོས་ཡ་ཅིག་བཤད་ཤག་འདི་ངས་ཀྱི་མགོ་ཚོས་མ་སོང་། དགེ་བཤེས་ལ་བྱས་ནས་དུས་ཚོད་ཁོམ་ཐོག་ཅིག་ལ་བློ་ལྡོག་རྣམ་བཞི་སྐོར་ལ་ཁྱུག་ཙམ་འགྲེལ་བཤད་སྐྱོན་ཐུབ་རང་བཞིན་ཞུ་ཡིན། ཐུགས་རྗེ་གནང་། ད་ག་རང་ཡིན། ཨོ་ཐུགས་རྗེ་ཆེ། ད་བསོད་ནམས་སྟོབས་རྒྱལ་ལ་གནང་ཐབས་མི་འདུག་ཤེས་ཀྱི་མེད་གསུང་ཡས་འདི་ད་ལྟ་རྒྱས་ཤིང་རྒྱས་པ་གསུངས་སོང་། ཚ་ག་ཚ་གི་མི་འདུག་ད་གི་ཨ་ཅག་ལྷག་ཆུང་ལ་ཏི་ཚ་ག་ཚ་གི་ཆགས་སོང་གསུངས་རོ་བ། ཨ་ཅག་ལྷག་ཆུང་ལ་ཡང་ཉམས་བྱས་ནས་གསུངས་སོང་། ཐུགས་རྗེ་གནང་། ད་ག་རེད། ད་ལྟ་ང་རང་ཚོ་ཚང་མ་ང་རང་ཚོ་ད་ནག་ཁུང་ནང་ལ་འཛུལ་བསྡད་པ་ནང་བཞིན་ཆགས་བསྡད་ཡོད་རེད། སྐབས་རེ་ཡང་བླ་མ་དགེ་བའི་བཤེས་གཉེན་ང་རང་ཚོ་ཕྱིའི་རྐྱེན་ལ་བརྟེན་ནས་ཡང་ཆོས་ཉན་པ་དང་དེ་འདྲའི་ཅིག་གི་ཆོས་ཉན་ཡི་སྐྱེས་པ་དེ་འདྲ་བ་འདི་སྐབས་ལ་གོ་སྐབས་མ་བརླག་པ་བྱེད་དགོས་རེད་གསུང་ཡས་འདི་ད་ལྟ་བསོད་ནམས་སྟོབས་རྒྱལ་ལ་གསུངས་པ་ནང་བཞིན་ད་ག་རེད། རེད་བ། འདི་སྒང་ལ་བ་འདི་ལ་བབས་ས་འདི་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་བྱང་ཆུབ་ཀྱི་སེམས་མེད་ན་འགྲིག་གི་མ་རེད། བྱང་ཆུབ་ཀྱི་སེམས་སྐྱེས་ལ་ད་གིན་གཅོད་ཚེ་རིང་ལགས་ཀྱིས་ད་དངོས་སུ་ད་གསུངས་ཡོད་མ་རེད། རྒྱུད་ནས་ད་ག་དགོས་ཀྱི་རེད། སྙིང་རྗེ་དགོས་ཀྱི་རེད། སྙིང་རྗེ་ཡག་པོ་མ་སྐྱེས་ན་ཨ་ནི་སྙིང་རྗེ་ཡག་པོ་སྐྱེས་ལ་སྙིང་རྗེ་མ་སྐྱེས་ན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མ་རེད། ཨ་ནི་སྙིང་རྗེ་ཡག་པོ་སྐྱེས་ལ་དང་པོ་སོ་སོ་རང་ཉིད་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་མ་སྐྱེས་ན་ཨ་ནི་གཞན་ལ་ཕན་པའི་གཞན་ལ་སྡུག་བསྔལ་གཞན་སྡུག་བསྔལ་ལས་ད་བྲལ་དགོས་འདུག་ལ་བསམ་བློ་དེ་སྤུས་དག་པོ་ཡོང་གི་ཡོད་ས་མ་རེད། རེད་བ། ད་རང་ཉིད་སྡུག་བསྔལ་ལས་བྲལ་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་བསོད་ནམས་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་ང་རང་ཚོ་ད་ལྟ་ག་རེ་ཟ་ག་རེ་ཟ་བློ་ལྡོག་རྣམ་བཞི་ནང་ནས་བློ་ལྡོག་དང་པོ་གཉིས་པོ་འདི་ཨ་ནི་ཚེ་འདི་གི་སྣང་ཤས་ལྡོག་ཡ་དེ་རེད། ཚེ་འདི་ལ་སེམས་ཆགས་བསྡད་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་འདི་དྲན་པ་བརྗེད་འགྲོ་གི་ཡོད་རེད་བ། ད་ ད་ཚེ་འདི་ལ་ཡ་ཚེ་འདི་གི་ད་ལྟ་ག་རེ་ཟ། དལ་འབྱོར་ག་རེ་ཟ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། འོ་དེ་རེད། དལ་འབྱོར་རྙེད་དཀའ་བ་དང་ཨ་ནི་འཆི་བ་མི་རྟག་པ་ཡིན་པ་དེ་ཧ་གོ་ན། ཚེ་ལ་ཡིད་བརྟན་མེད་པ་དེ་ཧ་གོ་ན། ཨ་ནི་སྐྱེ་བ་ཕྱི་མ་དེ་གི་བསམ་བློ་འཁོར་དགོས་རེད་གསུང་ཡས་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་གསུང་ཡས་དེ། ཚེ་འདི་ལ་ཆགས་སེམས་སྐྱེ་གི་བསམ་བློ་དེ་འདུག་གི་རེད་གསུངས་རེད། བློ་ལྡོག་དང་པོ་གཉིས་པོ་དེ་རེད་བ། དེ་ནས་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་གསུངས་ཡོད་དེ་ལམ་གཙོ་རྣམ་གསུམ་ནང་ལ་ཡོད་རེད། དེ་ལ་བརྟེན་ནས་ད་སྐྱེ་བ་ཕྱི་མ་ད་བསམ་བློ་བཏང་ཚར་བ་རེད་དེ། སྐྱེ་བ་ཕྱི་མ་བསམ་བློ་བཏང་ནས་མི་ལུས་ཐོབ་པའི་དབང་དུ་བཏང་པ་ཡིན་ན་ཡང་རེད་བ། ཨ་ནི་ང་ད་ཚེ་འདི་ལ་ཡང་ཁོ་ལས་དང་ལས་ཀྱི་ལས་ག་རེ་བསགས་སོང་འབྲས་བུ་ད་ག་འབྱུང་གི་ཡོད་པ་ཡིན་ཙང་། ཨ་ནི་ཚེ་འདི་ལ་མི་ལུས་བཟང་པོ་ཐོབ་ཡོད་རེད། འཁོར་བ་ལ་འཁོར་བསྡད་ཤག་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པ་ཡིན་པ་ཡིན་ནའི་འཁོར་བ་ལ་འཁོར་ཡ་རང་རེད་ཤག་འདི་ལས་ད་འཁོར་བ་ལས་ཐར་དགོས་ཀྱི་འདུག་ལབ་ཡ་བསམ་བློ་འདི་སླེབས་ཡ་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་རེད་བ། རྒྱུ་བཟང་པོ་བསྒྲུབས་ན་འབྲས་བུ་བཟང་པོ་ཡོད་བ། ཨ་ནི་རྒྱུ་སྡུག་བསྔལ་ལས་ཐར་ཡས་ཀྱི་རྒྱུ་བསྒྲུབས་པ་ཡིན་པ་ཡིན་ན་ཨ་ནི་སྡུག་བསྔལ་ལས་ཐར་ཐུབ་པའི་གི་བསམ་བློ། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་འོ་འདི་ད་བློ་ལྡོག་རྣམ་བཞི་ལ་བརྟེན་ནས་དང་པོ་དང་གཉིས་པ་ལ་བརྟེན་ནས་ཚེ་འདི་གི་སྣང་ཤས་ལྡོག་སྟངས་གཅིག་སྣང་ཤས་ལྡོག་གསུང་ཡས་དེ་ཚེ་འདི་གི་ད་ཆགས་ཚེ་འདི་ལ་ཆགས་པའི་ཆགས་པ་ལྡོག་ཡས། ཚེ་འདི་ལ་ཞེན་ཆགས་རེད་བ། ང་རང་ཚོ་ཚེ་འདི་ལ་དགོས་ཡ་ད་དགོས་ཀྱི་རེད་དེ་ཁོ་ཞེན་ཆགས་ལྡོག་ཡས་ཀྱི་ཆེད་དུ་རེད་བ། ཚེ་འདི་ལ་ང་རང་ཚོ་སྔོན་མ་ང་ཚོ་ཆོས་གྲོགས་ཁ་ཤས་ཡིན་བཀའ་མོལ་བྱོས་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་འདི་ཡང་སེ་རེ་གསུང་གནང་གི་འདུག་བ། ང་རང་ཚོ་མི་སྐྱ་ཆགས་ཡོང་དུས་ཆོས་དང་ཁ་བྲལ་བའི་བསམ་བློ་བཏང་གི་ཡོད་མ་རེད་ཟེར་ནས་རེད་བ། མི་སྐྱ་ཡ་ཆགས་པ་རེད། འཇིག་རྟེན་པ་བྱས་རེད། ཆ་ག་ཆ་ག་བྱེད་ཐུབ་པ་ཡིན་པ་ཡིན་ན། འཇིག་རྟེན་པའི་ལས་ཀ་ཡ་ཆ་ག་བྱེད། ཆོས་ཡ་ཆ་ག་སྒྲུབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་མི་ལུས་ཐོབ་པ་དེ་གོ་ཆོད་པ་རེད་ཟེར་ནས་གསུང་གི་གནང་གི་འདུག་བ། དེ་ཡོད་དུས་ང་རང་ཚོའི་ངོས་ནས་ཁོ་ཚེ་འདི་ལ་མི་ལུས་ཐོབ་བསྡད་ཡོད་རེད། སྐྱེ་བ་ཕྱི་མ་མི་ལུས་ཐོབ་དགོས་ཀྱི་འདུག་ད་སྐྱེ་བ་ཕྱི་མ་མི་ལུས་ཡང་སེ་ཡང་སེ་ཐོབ་པ་ཙམ་གྱིས་འགྲིག་གི་མི་འདུག་མི་ལུས་ཐོབ་དགོས་པ་དེ་ད་འཁོར་བ་ལས་ཐར་ཡས་དང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། དེ་བསམ་བློ་དེ་ཡང་སེ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། རེད་བ། དེ་འདྲ་གི་བསམ་བློ་ཡང་སེ་ཡང་སེ་གོ་ཐུབ་པ་གོམས་ཐུབ་པ་ཡིན་པ་ཡིན་ན། ཨ་ནི་འཁོར་བའི་ཕུན་ཚོགས་ལ་ནི་ད་ང་རང་ཚོ་འཛམ་བུ་གླིང་གི་ད་གཟུགས་སྒྲ་དྲི་རོ་རེག་བྱ་ཁྲ་ཁྲ་ཁྲ་ཟིང་ཟིང་དེ་ཚོ་ལ་ཡིད་སྨོན་སྐྱེ་གི་མ་རེད། བེད་སྤྱོད་བཏང་པ་ཡིན་ན་ཡིད་སྨོན་ཁོ་གནས་སྐབས་རེད་ཟེར་ནས་བསམ་བློ་འཁོར་གི་ཡོད་ས་རེད། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལོ། ཉིན་དང་མཚན་གསུང་ཡས་དེ་ཁོ་མཚན་ལ་མ་ཉལ་ནས་ཡང་བསམ་བློ་བཏང་གསུང་གི་ཡོད་ས་མ་རེད། རེད་བ། ད་མི་ཁ་ཤས་ད་འདི་ལས་གནང་གི་ཡོད་རེད་དེ། དེ་འདྲས་མིན་པ་བྱས་ཁོ་མ་ཉལ་གོང་ནས་ཨ་ཙི་འཁོར་བའི་འཁོར་བ་ལ་སྙིང་པོ་མི་འདུག་དེ་ང་རང་བེད་སྤྱོད་བཏང་ཡ་ཚང་མ་གནས་སྐབས་གནས་སྐབས་རེད་ཤག་གཙོ་བོ་དེ་ད་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་རེད་ཤག་ཟེར་ནས་བསམ་བློ་བཏང་། ཨ་ནི་གཉིད་མཚན་ལ་ད་ཕར་ཚུར་ང་རང་ཚོ་མཚམས་མཚམས་ལ་ཆབ་གསང་འགྲོ་དགོས་ཡོད་དེ་ནི་འདི་སྐབས་ལ་ཡིན་པ་ཡིན་ན་ཡང་གཉིད་སད་ཡོང་དུས་ད་དེ་འདྲས་ཞིག་རེད་ཤག་མི་གི་མི་ཚེ་ལབ་མཁན་དེ་དེ་འདྲས་ཞིག་རེད་ཤག་ཟེར་ནས་ཁོ་འཆི་བ་མི་རྟག་པ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ནི་ཉིན་མཚན་བསྟུད་མར་སོ་རུ་ཆགས་འགྲོ་གི་ཡོད་ས་རེད། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལོ། བྱུང་ན་དེའི་ཚེ་ངེས་འབྱུང་སྐྱེ་བ་ལ། ངེས་འབྱུང་ལབ་མཁན་དེ་རང་ཉིད་འཁོར་བའི་སྡུག་བསྔལ་ལས་གཏན་དུ་བྲལ་གྱི་བསམ་བློ་དེ་རེད། རང་ཉིད་འཁོར་བའི་སྡུག་བསྔལ་ལས་གཏན་དུ་བྲལ་དགོས་པའི་བསམ་བློ་སྤུས་དག་པོ་ཞིག་སྐྱེ་ཐུབ་པ་ཡིན་པ་ཡིན་ན། ད་གིན་ཆོས་ཚེ་རིང་གིས་གསུངས་པ་ནང་བཞིན་ཨ་ནི་རང་དོན་ཕུན་སུམ་ཚོགས་པ་སྒྲུབ་མ་ཐུབ་ན་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཀྱི་མ་རེད་གསུང་ཡས་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་པ་ཡིན་ན་རང་དོན་དེ་གིས་འགྲུབ་ཀྱི་རེད། གཞན་གྱི་དོན་དེ་འགྲུབ་ཀྱི་རེད་ཟེར་གནད་འགག་དེ་རེད་དོ། བྱང་ཆུབ་ཀྱི་སེམས་ཡག་པོ་སྐྱེ་ཡ་ལ་སྙིང་རྗེ་ཆེན་པོ་དགོས་ཀྱི་འདུག་སྙིང་རྗེ་ཆེན་པོ་ཡག་པོ་སྐྱེ་ཡ་ལ་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་ཡའི་བསམ་བློ་དེ་སླེབས་དགོས་ཀྱི་འདུག་ཨ་ནི་རང་ལ་འདི་ཕན་གཞན་ལ་ཡང་འདི་ཕན་གསུང་ཡས་དེ་འོ་དེ་འདྲ་ཞིག་གསུང་གི་ཡོད་ས་རེད། མཁྱེན་སོང་ཡ། འོ་འདི་ཡོད་དེ་ད་ལྟ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་འགྲེལ་བཤད་བསྐྱོན་པ་འདི་དངོས་གནས་སྤུས་དག་པོ་ཞེ་པོ་བསྐྱོན་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་འདི་རྗེས་ལ་བ་ལ་སུ་འདུག་ད། ད་ཁ་ཤས་སྐྲ་མ་གཏོགས་སྟོན་གྱི་མི་འདུག་ག་རེ་བྱས་ན་ཁ་ཤས་སྐྲ་མ་གཏོགས་མ་སྟོན་མི་ངས་ངོ་ཤེས་ཀྱི་མི་འདུག་རྨོ་མོ་ཟེར་ན་ད་དཔེ་ཆ་ཨ་ཅག་གཡུ་མོ་རེད་ཤག་ཨ་ཅག་གཡུ་མོ་ལགས། རྨོ་མོ་གསུངས་དེ་ཨ་ཅག་གཡུ་མོ་ལགས་རེད་ད། ཨ་ཅག་གཡུ་མོ་ལགས་གཅིག་གསུངས་གནང་ད། ཡ། ཁ་ཕྱེ་ཐུབ་ཀྱི་འདུག་ཨེ། ཨོ་ཕལ་ཆེར་ཁ་ཕྱེ་ཐུབ་ཀྱི་ཡོད་ས་མ་རེད། ད་འདིའི་འོག་ལ་ཚུར་ཤོག་ལ་གཅིག་འདུག་ད་འདི་ཕལ་ཆེར་ཞལ་རས་སྟོན་གྱི་མི་འདུག་ཐུགས་ཁག་ཡོད་མ་རེད། ཁ་ཤས་ཡང་ཕྱག་ལས་ལ་ཡོད་ཀྱི་རེད་བ། ཡ་ཨ་ཅག་རྫོང་དགའ་ཨ་ཅག་གཡང་འཛོམས་ལགས། གཅིག་སོ་སོས་གང་ཤེས་པ་དེ་གཅིག་གསུངས་ན། ཨོ་ཡ་ཨ་ཅག་གཡང་འཛོམས་ལགས། ད་ཕལ་ཆེར་འདི་ཁ་ཕྱེ་ཐུབ་ཡོད་ས་མ་རེད། འདི་ཡིན་ན་ཚུར་ཆོས་ལ་ཨ་ཅག་དཀོན་མཆོག་སྒྲོལ་མ་ལགས་ཡ། འདི་སྤུ་གུ་ཚོ་ལ་ཁ་ཕྱེ་སྟངས་འདི་གཅིག་བསླབ་རོགས་ཅིག་གསུངས་གནང་དང་རེད་བ། ཨ་ཅག་དཀོན་མཆོག་སྒྲོལ་མ་ལགས། ལགས་སེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བདག་ནི་མི་ཤེས་ཀྱི་མི་འདུག་ལགས། ད་ཤེས་ཤེས་ཀྱི་རེད་ན་ཁོ་ལབ་ཤེས་མ་ཤེས་ཁྱད་པར་རེད་མ་གཏོགས་ཀླད་པ་ནང་ལ་འདི་འདྲས་ཅིག་ཡིན་བསམ་པའི་ད་ཀླད་པ་ནང་ལ་བསྡད་བསྡད་ཡོད་རེད། ཨ་ཅག་བག་ཆགས་ཅིག་བཞག་ཡོད་རེད་ད། དེ་ཅི་གང་ཟེར། ཨང་ཀི་བཞི་བཞི་ཅིག་ཡོད་ད། དེ་ལབ་ན་འགྲིག་གོ་རེད་ལ། འགྲིག་གི་རེད་འགྲིག་གི་རེད། ག་རེ་གསུངས་ནའི་འགྲིག་གི་རེད། སྡུག་བསྔལ་འདོད་ནི། སྡུག་བསྔལ་འདོད་ནི་སེམས་ཡིན་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་དང་འཇོམས། དགྲ་ལྟར་འཇོམས། དགྲ། དེ་གང་ན་རྣམ་པར་གཅིག་ལ་རེད་ཤག་རྣམ་པ་28ལ་རེད་ཤག་དགེ་བཤེས། ཨོ་ཡ། ད་འདི་དོན་དག་འདི་མཁྱེན་སོང་། ཚང་མ་དཀའ་ངལ་མེད་པ་བཟོ་ཡ་གི་བསམ་བློ་ཡོད་རེད་དེ་རེད་བ། འབུ་སྲིན་ཐམས་ཅད་ཡིན་པ་ཡིན་ན་ཡང་ཚང་མ་ལ་དཀའ་ངལ་མེད་པ་བསམ་བློ་མེད་པ་བཟོ་ཡ་གི་བསམ་བློ་ཡོད་རེད་དེ་མ་ཤེས་པའི་དབང་གིས་དཀའ་ངལ་མེད་པ་བཟོ་ཡ་ཚབ་དེ་ལ་དཀའ་ངལ་ཡོང་ཡ་གི་རྒྱུ་དེ་སྒྲུབ་ཀྱི་འདུག་གསུངས་པ་རེད། ལགས་སེ་ལགས་སེ། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། ཚང་མ་སྐྱིད་པོ་འདོད་ཀྱི་ཡོད་རེད་དེ་སོ་སོ་གི་སྐྱིད་པོ་དེ་སོ་སོ་གི་དགྲ་ནང་བཞིན་མེད་པ་བཟོ་གི་འདུག་གསུངས་པ་རེད། ལགས་སེ་ལགས་སེ། རེད་མ་རེད། ལགས་སེ་རེད། འདི་འདི་མཁྱེན་པ་ན་འོ་ཐུགས་རྗེ་ཆེ། ད་འདི་འོ་དེ་ལ་སོ་རེ་ཨ་ཅག་ཚེ་སྒྲོལ་དཀར་ལགས། སྐྱིད་གྲོང་ཨ་ཅག་ཚེ་སྒྲོལ་དཀར་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། ལགས། ད་ང་འདི་རང་ལ་ཡིན། སྐྱེས་བུ་དོན་གྲུབ་ཐུབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་དལ་འབྱོར་མི་ལུས་འདི་འདྲ་ཞིག་ང་ཚོ་ལ་ཐོབ་པ་རེད། འདི་ཚེ་འདི་ལ་ང་ཚོ་ཡི་ད་ལོག་རེད། ཕན་ཐོགས་མ་བསྒྲུབས་ན་ཨ་ནི་གལ་ཏེ་ཤི་བ་ན་ཨ་ནི་ང་ཚོས་ཕན་ཐོགས་ག་པར་སྒྲུབ་ཐུབ་རེད་ལ། ད་ལྟ་ང་ཚོ་ལ་ང་ཚོས་ད་དགེ་བའི་བཤེས་གཉེན་དེ་འདྲ་བྱས་ནང་ལ་བསྡད་ནས་སོ་སོའི་ཆོས་སྒྲུབ་ཡས་ཡོད་པ། འདི་ལ་སྙིང་པོ་མ་ལེན་ན་ཨ་ནི་ད་ལྟ་ལེན་དགོས་རེད་ལ་ནི་འོ་དེ་འདྲ་ཞིག་ད་སུ་ལ་ཧ་གོ་འདུག་ར། འོ་དེ་རེད། དཔེ་ཡག་པོ་དཔེ་ཡག་པོ། དེ་རང་རེད་སོང་ན། ད་ལྟ་མ་འགྲོ། ཨ་ནི་གལ་སྲིད་མི་ལུས་རབ་ཏུ་ཐོབ་པ་འདྲ་བ་ཡིན་ན་བུ་ནི་ཆོས་ཡོད་ས་ལུང་པ་ལ་ཆོས་ཐོབ་མ་རེད་དེ་ཐེ་ཚོམ་ཡོད་མ་རེད་ལ་ཡོད། དེ་བཞིན་ན་ད་ལྟ་འདི་མི་ལུས་དེ་ང་ཚོ་ཡག་པོ་སྒྲུབ་དགོས་རེད་ལ་འོ་དེ། འོ་དེ་ང་ཚོ་གོ་སྐབས་འདི་བརླག་བཅུག་གི་ཡོད་མ་རེད་གསུངས་ཡོད་དེ། འོ་ད་ག་རེད། ང་རང་ཚོ་རེད་བ། ཆོས་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་མི་ལུས་ཀྱི་རྟེན་ལ་སྒྲུབ་དགོས་པ་རེད། མི་ལུས་ཀྱི་རྟེན་དེ་ཡང་ང་རང་ཚོ་ཆོས་ཁས་ལེན་མཁན་གྱི་ལུས་རྟེན་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་ཆོས་ཁས་ལེན་པ་ཙམ་གྱིས་འགྲིག་གི་མ་རེད། ཕྱི་ཡི་རྐྱེན་ཆོས་སྟོན་མཁན་དང་ཨ་ནི་ཕྱི་ཡི་རྐྱེན་མང་པོ་ཞིག་ཚང་བ། ད་ལྟ་ང་ཚོ་ལ་ཚང་མ་ཚང་བསྡད་ཤག་ད་ད་ལྟ་ཚེ་འདི་ལ་འདི་འདྲས་མ་བྱས་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ག་པར་འགྲོ་གི་ཡོད་མེད་ང་རང་ཚོ་ཧ་གོ་གི་མ་རེད་གསུངས། འདི་ཡོད་དུས་ང་རང་ཚོ་ལམ་རིམ་སྒོམ་པའི་སྐབས་ལ་ད་ག་རེད་བ། ལམ་རིམ་སྒོམ་པའི་དང་པོ་སོ་སོ་གི་མི་ལུས་རིན་པོ་ཆེ་དེ་རྩ་ཆེན་པོ་བསམ་བློ་བཏང་དགོས་ཀྱི་རེད་བ། འོ་དེ་དཔེ་ཡག་པོ་ཆགས་ན། ད་འདི་རྗེས་ལ་ང་ཚོ་ཚེ་རིང་དཔལ་འབྱོར་ལགས་རེད་ཤག་ཚེ་རིང་དཔལ་འབྱོར་ལགས། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བཀྲ་ཤིས་བདེ་ལེགས་ཚང་མ། བོད་སྐད་ཡག་པོ་ཤེས་ཀྱི་མེད། གལ་ཡོད་མ་རེད། ནེ་པ་ལི་སྐད་རྒྱག་ན་དབྱིན་ཇི་སྐད་རྒྱག་ན་དཀྱིལ་མ་ལ་ག་རེ་སྐད་རྒྱབ་ན་འགྲིག་གི་རེད། ཚང་མ་ཤེས་ཀྱི་རེད། སི་པེ་ནིཤ་སྐད་རྒྱག་ན་འགྲིག་གི་རེད། ངས་ཤོ་ལོ་ཀ་བརྒྱད་པ་དེ་བདམས་ཡིན་ར། ཤོ་ལོ་ཀ་བརྒྱད་པ་དེ་རེད་པས། ལགས་སོ། ཨོ་ཡ་གསུངས་དང་། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་སྤངས་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ་ལབ་ད། ཨ་ནི་ཁ་ས་ད་གལ་སྲིད་དེ་འཁོར་བ་གི་སྡུག་བསྔལ་དེ་ལ་ཐར་འདོད་ཡོད་པ་ཡིན་ན་ས། ནི་དེ་ཕྱི་ལ་ནི་སེམས་ཅན་གཞན་པ་གི་སྡུག་བསྔལ་དེ་ལ་ནི་སྡུག་བསྔལ་དེ་སེལ་ཐབས་ཀྱི་ཨ་ནི་འདོད་པ་ཡོད་པ་ཡིན་ན། ནི་དེ་ཕྱི་ལ་ནི་རང་ལ་ནི་སྐྱིད་པོ་ཡོང་བ་གི་ཨ་ནི་འདོད་པ་ཡོད་པ་ཡིན་ན། ནི་བྱང་ཆུབ་ཀྱི་སེམས་དེ་ནི་ཐག་རིང་དུ་འགྲོ་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་དེ་གང་ཡང་ནས་ཡང་དུ་སྒོམ་དགོས་རེད། ཨ་ནི་དེ་གསུངས་པ་རེད་དྲན་གྱི་འདུག་ཨོ་ད་ག་རེད་ད་ག་རེད། ཨོ་འདི་ད་འདི་གཅིག་བཤད་ན་ད་ག་རེད། ཚེ་རིང་དཔལ་འབྱོར་ལགས་ཀྱིས་གསུང་རྒྱུ་འདི་གནད་འགག་ཆེན་པོ་ཡོད་རེད། རེད་བ། ང་རང་ཚོ་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅེས་ལབ་ན། ད་སྲིད་པ་ལབ་ན་འཁོར་བ་རེད་བ། འཛམ་བུ་གླིང་གི་སྡུག་བསྔལ་ད་བརྒྱ་ཕྲག་ཁྲི་ཕྲག་མང་པོ་ཞེ་པོ་ཡོད་རེད་བ། འདི་མེད་པ་བཟོ་དགོས་ཀྱི་འདུག་ན། ད་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ངས་ཞུས་ཡིན་པ། རྒྱལ་བ་རིན་པོ་ཆེ་གིས་འདི་ལ་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། འཁོར་བའི་སྡུག་བསྔལ་བརྒྱ་ཕྲག་སྣ་ཕྲག་མང་པོ་ག་རེ་ཡོད་པ་ཡིན་ན་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། ཚིག་མཐའ་མ་དེ་ཡར་འཁྱེར་ནས་བྱང་ཆུབ་སེམས་ནི་ཡོངས་སུ་བཏང་མི་བྱ། རེད་བ། བྱང་ཆུབ་ཀྱི་སེམས་འདི་དེ་ནི་ཡིན་གཅིག་མིན་གཅིག་ཉམས་ལེན་བྱེད་ཤོག་བ། འདི་བྱས་པ་ཡིན་ན་སྲིད་པའི་སྡུག་བསྔལ་འཁོར་བའི་སྡུག་བསྔལ་ཚང་མ་མེད་པ་བཟོ་ཐུབ་ཀྱི་རེད་ཟེར་ནས་ཚིག་མཐའ་མ་འདི་ཡར་དང་པོ་ལ་སྦྱར་ནས། མཁྱེན་གྱི་འདུག་རྣམ་པ་ཚོ། སྔོན་མ་ངས་ཐེངས་མ་གཅིག་ཞུས་ཡིན་པ། རྒྱལ་བ་རིན་པོ་ཆེ་དེ་འདྲས་ཅིག་སྦྱར་དགོས་རེད་གསུངས་ཤག་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་གཅིག་གསུངས། འཁོར་བའི་སྡུག་བསྔལ་ཚང་མ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མཐའ་མ་དེ་ལ་བྱང་ཆུབ་ཀྱི་སེམས་ཡང་སེ་ཡང་སེ་བསམ་བློ་བཏང་ཟེར་ནས། བྱང་ཆུབ་སེམས་ཉིད་རྟག་ཏུ། ཁ་ར་བྱང་ཆུབ་སེམས་ཉིད་རྟག་ཏུ་བཏང་མི་བྱ། ད་ཚིག་གཉིས་པ་དེ་ལ་སེམས་ཅན་མི་བདེ་སེལ་བར་འདོད་པ་དང་། རང་ལས་གཞན་པའི་སེམས་ཅན་གྱི་ད་སྡུག་བསྔལ་མེད་པ་བཟོ་དགོས་པ། ཨ་ནི་ཡིད་མི་བདེ་བ་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན་ཡང་། བྱང་ཆུབ་སེམས་ཉིད་རྟག་ཏུ་བཏང་མི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཤོག་གསུང་གི་འདུག་བ། ད་རང་ལ་ཡིན་ན་ཡང་བྱང་ཆུབ་ཀྱི་སེམས། གཞན་ལ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་གསུང་ཡས་དེ་འདི་ཡིན་ས་རེད། དེ་ནས་བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་བཏང་མི་བྱ། རེད་བ། བདེ་བ་ད་གཏན་གྱི་བདེ་བ་རེད་བ། ཨ་ནི་བརྒྱ་ཕྲག་ཁྲི་ཕྲག་མང་པོ་སོ་སོ་གིས་ད་སྤྱོད་པར་འདོད་པ་ཡིན་པ་ཡིན་ན་ཡང་། ད་མདོར་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་ཡོད་པ་ཡིན་ན་ཡང་། བྱང་ཆུབ་སེམས་ཉིད་རྟག་ཏུ་བཏང་མི་བྱ། མདོར་ན་བྱང་ཆུབ་ཀྱི་སེམས་འདི་ང་རང་ཚོ་ད་ག་ལབ་རེད་ད། མཐིལ་གྱི་སྙིང་པོ་ཐུགས་དམ་གྱི་སྙིང་པོ་གསུང་གི་རེད། རྗེ་རིན་པོ་ཆེ་གིས་རེད་བ། ག་རེ་ཟ། ཐུགས་དམ་མཐིལ་དུ་གཅེས་པར་མཛད་ཟེར་ནས་ད་ལམ་རིམ་ཉམས་མགུར་ནང་ལ་ཡོད་རེད། ཚིག་འདི་འགྲོ་གི་མི་འདུག་རེད་བ། བྱང་ཆུབ་ཀྱི་སེམས་འདི་ཐུགས་དམ་གྱི་མཐིལ་གསུང་ཡས་འདི་ད་ཉམས་ལེན་བྱེད་ས་ཡོད་ན་མེད་ན་བསམ་བློ་བཏང་དགོས་རེད་གསུང་ཡས་འདི། མཁྱེན་སོང་ངས། ད་འདི་ལ་རྒྱལ་བ་རིན་པོ་ཆེ་གསུང་རྒྱུ་དེ་ད་གཞི་ནས་ང་རང་ཚོ་ག་དུས་ཡིན་ན་རང་དོན་སྒྲུབ་ནས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། གཞན་དོན་སྒྲུབ་ནས་བྱང་ཆུབ་ཀྱི་སེམས་བློ་བཏང་གསུང་ཡས་དེ་གནད་འགག་འདི་རེད་ད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་གསུང་ཡས། བྱང་ཆུབ་སེམས་ཉིད་རྟག་ཏུ་བཏང་མི་བྱ། རེད་བ། ཨ་ནི་སེམས་ཅན་མི་བདེ་སེལ་བར་འདོད་པ་དང་། བྱང་ཆུབ་སེམས་ཉིད་རྟག་ཏུ་བཏང་མི་བྱ། རེད་བ། དེ་ནས་བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་བཏང་མི་བྱ། འདི་ཚིག་མཐའ་མ་འདི་རེ་རེ་ལ་སྦྱར་ཤོག་གསུང་གི་འདུག་བ། འོ་འདི་འགྲེལ་པ་འདི་ཡིན་གཅིག་མིན་གཅིག་གཟིགས་གནང་དང་། ད་ལྟ་སྤྱོད་འཇུག་གི་འགྲེལ་པ་ཅིག་ཡོད་པ། འོ་འདི་དགོངས་པ་ཅིག་བཞེས་ན་ཐུགས་རྗེ་ཆེ། ད་འདི་འོག་ལ་ང་རང་ཚོ་སུ་རེད་དེ། སུ་རེད། ཨ་ལེ། བཀྲ་ཤིས་ལགས་རེད་ཤག་འོ་ཡ། བཀྲ་ཤིས་ལགས། ཨོ། དགེ་བཤེས་ལགས་གཙོས་པའི་ནི་ཆོས་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། ད་ངེད་ཀྱི་འདི་ད་ལྟ་ཚིག་འགྲེལ་འདི་དགེ་བཤེས་ལགས་27་ཆགས་ཀྱི་འདུག་ཕན་པ་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། དེ་དོན་བརྩོན་པ་སྨོས་ཅི་དགོས་ལབ་དེ། གཅིག་དངོས་གནས་དེ་ད་ལྟ་བྱང་ཆུབ་སེམས་དཔའི་གི་དེ་ད་ལྟ་སྤྱོད་འཇུག་གི་རྒྱུ་མཚན་རྩ་བ་དེ་ད་དེ་ནས་ད་དེ་ལེའུ་དང་པོ་ལ་སོ་སོ་གི་སེམས་པ་བཟང་པོ་ད་དེ་བྱང་ཆུབ་སེམས་དཔའ་གི་བྱེད་ག་ས་དེ་སེམས་པ་སྐྱེ་ཁག་པོ་ཡོད་མེད་དང་། དཔེར་ན་ཆ་བཞག་ན་ཆུང་ཆུང་ཅིག་ཕན་པ་ཅིག་མི་ལ་ཕན་ཐོགས་བྱེད་ཀྱི་བསམ་པ་སྐྱེས་པ་ཙམ་གྱིས་དེ་འདྲས་ཀྱི་ཕན་ཡོན་བྱུང་གི་ཡོད་པ་ཡིན་ན། སོ་སོས་དངོས་སུ་བྱས་ན་ཕན་ཡོན་དེ་ལས་ཆེ་ཡ་བྱུང་གི་རེད་བསམ་ས་འདུག་དཔེར་ན་ཆ་བཞག་ན་ད་གིན་གང་ཟག་གོང་དུ་ཆོས་གྲོགས་རྣམ་པ་གིས་ཞུས་པ་ནང་བཞིན་མི་གི་མགོ་ཅིག་ན་བསྡད་པ་ཡིན་ན་མགོ་དེ་དྲག་ན་བསམ་པ་ཙམ་གྱིས་ཕན་པ་ཆེན་པོ་ཕན་ཡོན་ཆེན་པོ་བྱུང་མཁན་ད་ཅིག་མི་ནད་པ་ཅིག་ལ་སྨན་ཅིག་སྤྲད་ཐུབ་ན་འདི་ལས་ཕན་ཡོན་ཆེན་པོ་བྱུང་གི་ཡོད་ན་བསམ་གྱི་འདུག་ལ། དེ་འདྲ་བོ་ཞིག་འདུག་སེམས་པ་དེ། ཨ་ནི་གཉིས་ཐད་ནས་ད་ལྟ་འདི་ད་ལྟ་སེམས་པ་ད་དཔེར་ན་ཆ་བཞག་ང་ཚོ་འདྲ་བོ་ཅིག་ནས་ཅིག་སེམས་པ་ཆུང་ཆུང་ཅིག་བྱང་ཆུབ་སེམས་དཔའ་ཐུགས་སུ་སྐྱེ་ཡིན་ན་ཁག་པོ་ཞེ་པོ་ཞིག་འདུག་ད་འདི་ནང་བཞིན་སྐྱབས་མགོན་རིན་པོ་ཆེ་རྩ་བའི་ད་ག་ས་བླ་སྤྲུལ་ཁག་ལ་རྟག་པར་ཞིག་བྱང་ཆུབ་སེམས་དཔའ་སྐྱེས་བསྡད་པའི་སྐྱེས་བསྡད་དུས་ད་འདི་འདྲས་ཀྱི་ཅིག་བླ་མ་དང་བྱང་ཆུབ་སེམས་དཔའ་ཅིག་མོས་པ་ཆེ་རུ་སྐྱེ་མཁན་འདྲ་བོ་ཆགས་ཀྱི་འདུག་དགེ་བཤེས་ལགས། ཅིག་ང་ཚོ་འདྲ་བོ་ཅིག་ཆུང་ཆུང་ཅིག་སྐྱེ་ཁག་པོ་ཁོང་རྣམ་པ་རྟག་པར་ཞིག་སྐྱེས་བསྡད་ཀྱི་འདུག་བྱང་ཆུབ་སེམས་དཔའ་འདི་དཔེ་སྐྱེ་ཁག་པོ་དང་དཔེ་རྩ་ཆེན་པོ་ཡིན་པ་ཅིག་ཚོར་བ་འདྲ་བོ་ཞིག་སླེབས་ཀྱི་འདུག་ཨོ་ད་ག་རེད། དེ་འདྲ་བོ་ཞིག་ཤེས་ལ། ཨོ་དེ་འདྲ་བོ་ཞིག་ཤེས། ད་འདི་སོ་སོ་གི་ཅིག་ཕན་སེམས་ཅིག་དཔེ་ཆ་བཞག་ན་བསོད་ནམས་མེད་པའི་དང་པོ་ལྡོག་ལབ་ཡ་དེ་དཔེ་ཆ་བཞག་ན་སོ་སོ་གི་ད་ཅིག་མཚམས་མཚམས་བྱེད་ཐུབ་པ་ཡིན་དང་མ་ཐུབ་པ་ཡིན་གྱི་འདུག་སོ་སོ་ཅིག་ཅིག་ཉི་མ་བསོད་ནམས་མི་ཉུང་དྲགས་ནས་ཡིན་ན་བསམ་པའི་ཅིག་སོ་སོ་གི་ཅིག་ཆུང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 ་ཅིག་སོ་སོ་གི་ད་ལས་ཀ་འདྲ་བོ་ཅིག་ལ་ཅིག་བྱས་ན་དཔེ་ཆ་བཞག་ན་ཅིག་དགེ་བཤེས་ལགས་གསུངས་པ་ནང་བཞིན་ཅིག་མི་གཅིག་ལ་རོགས་པ་བྱེད་ཐུབ་ན་སོ་སོ་གི་ག་ས་ལས་ཀ་ལ་ཕྱི་དྲགས་ན་མི་དང་རོགས་པ་བྱེད་ཐུབ་ན་བསམ་པ་ཅིག་དེ་འདྲའི་འབད་བརྩོན་བྱེད་དགོས་བསམ་པ་དེ་ཞུ་གི་འདུག་འོན་ཏེ་བྱས་ཤིག་ཤིག་ཐུགས་རྗེ་གནང་། ཨོ་ད་ག་རེད། ད་ད་ལྟ་ བཀྲ་ཤིས་ལགས་ཀྱིས་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། ཚིག་དེ་ང་སྔོན་མ་ནས་ཟིན་ཚར་བ་རེད། དེ་ཡིན་རེད་བ། ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན་ལབ་མཁན་དེ། ང་རང་ཚོ་རྒྱུ་དཔལ་འབྱོར་ཁྱོན་ནས་མེད་མཁན་མི་དེ་ཚོ་ཡིན་པ་ཡིན་ན་ཡང་། སངས་རྒྱས། ད་རྒྱུ་དཔལ་འབྱོར་ཁྱོན་ནས་མེད་མཁན་དེ་ཚོ་ལ་སངས་རྒྱས་མང་པོ་ལ་མེ་ཏོག་ཅིག་ཕུལ་ལབ་པ་ཡིན་ན་ཕུལ་ཐུབ་ཀྱི་མ་རེད་བ། མེ་ཏོག་ཆག་པ་ཅིག་ཉོས་ལབ་ན་ཉོ་ཐུབ་ཀྱི་མ་རེད་བ། རེད་བ། ད་འདི་འདི་གིས་ག་རེ་གསུང་གི་རེད་ཟེར་ན། མི་གཞན་དག་ལ་ཕན་ཐོགས་ཅིག་བྱེད་ཐུབ་ན་ལབ་ཡ་མི་གཅིག་ལ་རེད་ད། ད་ལྟ་སེམས་ཅན་ཐམས་ཅད་ཕར་བཞག་མི་གཅིག་ལ་ངས་ཕན་ཐོགས་ཅིག་བྱེད་ཐུབ་ན་ཟེར་བསམ་བློ་སྐྱེས་པ་ཙམ་གྱིས་སངས་རྒྱས་ཆོས་ལས་ཁྱད་འཕགས་ན། སངས་རྒྱས་གྲངས་མེད་པ་ལ་མཆོད་པ་ཕུལ་བ་ལས་ཁྱད་པར་དུ་རེད། ཁྱད་པར་དུ་ད་ཡག་ཤོས་རེད་ལབ་ཡོང་དུས་ད་ཞེ་པོ་ད་ང་རང་ཚོ་ལ་ཁེ་བཟང་ཞེ་པོ་ཅིག་རེད་འདུག་བ་ད། འདི་བ་འདི་ལ་ནི་སེམས་ཅན་མ་ལུས་ཐམས་ཅད་ཀྱི། ད་སེམས་ཅན་གཅིག་ལ་འདི་འདྲ་ཞིག་བསམ་བློ་འཁྱེར་དུས་སངས་རྒྱས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ་བ་ལས་ཀྱང་ཁྱད་པར་དུ་འཕགས་ཡོད་པ་ཡིན་ན་ད། སེམས་ཅན་ཐམས་ཅད་ཀྱི་ད་བདེ་བ་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བར་ཤོག་ཟེར་ནས་བསམ་བློ་སྐྱེ་ཐུབ་པ་ཡིན་པ་ཡིན་ན་ད། ད་འདི་ནི་ཕན་ཡོན་ད་གྲངས་ལས་འདས་པ་ཡོད་པ་ད་བརྗོད་མི་དགོས་པ་རེད་གསུང་གི་འདུག་བ། འདི་ང་རང་ཚོ་ཁ་ཡོད་ལག་ཡོད་ང་རང་ཚོ་བྱེད་ཐུབ་པའི་འདི་རེད་འདུག་བ། རེད་བ། ད་གིན་ཨ་ཅག་གཡང་འཛོམས་ལ་གསུངས་པ་ནང་བཞིན་རེད། སེམས་ཅན་རྣམས་ཀྱི་སླད་ནས་ས་བསལ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་པ། བསོད་ནམས་དཔག་མེད་ལྡན་གྱུར་ན་གསུང་ཡས་དེ། དེ་འདྲའི་ལྡན་གྱི་ཡོད་པ་ཡིན་ན་ད། སེམས་ཅན་ག་རེ་ཟ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་ལབ་ཡ་ཚིག་དེ་བསམ་བློ་བཏང་ནས་འདི་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་ད་ག་ཚོད་བསོད་ནམས་བསགས་ས་རེད་ད། མཁྱེན་སོང་། འོ་ཐུགས་རྗེ་ཆེ། བཀྲ་ཤིས་ལགས། ད་ང་ཚོ་ཨ་ཅག་སྐལ་བཟང་སྒྲོལ་མ་ལགས། ཡ། སོ་སོས་ག་རེ་ནམ་རྒྱུན་ག་རེ་བསམ་བློ་བཏང་བསྡད་པ་ཡིན་ན་རེད་བ། འདི་རྡོག་རྡོག་ཅིག་གསུངས་བཞག་འགྲིག་གི་རེད། ད་དགེ་བཤེས་ལགས་ང་ཚོ་ཞུ་ཡོད་མ་རེད་ད། ལ། ཨ་ཅག་འདྲ་ཞུས་ཤག་ཡང་ཨ་ཅག་ལྷ་མོ་བཏང་མ་གནང་། ཨ་ཅག་ཡང་ལྷ་མོ་བཏང་གི་རེད་ཡང་། རྣམ་པ་ལྷན་རྒྱས་ཚང་མ་ལ་དགོང་དྲོ་བདེ་ལེགས། དགེ་བཤེས་ལགས་གཙོས་པའི། ལགས་སེ། ངས་དེ་གི་ང་རང་ག་དུས་ན་བློ་སྦྱོང་ཚིག་བརྒྱད་མ་དེ་ག་དུས་ན་སེམས་ལ་བབ་པོ་འདྲ་དང་དེ་འདུག་འདི་ཞུས་ན་འགྲིག་གི་རེད། ད་ག་རེ་བྱས་ན་འདི་དང་འབྲེལ་བ་ཡོད། ད་བློ་སྦྱོང་ཚིག་བརྒྱད་མ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་སྟངས་རེད། འདི་གསུངས་ན་འགྲིག་གི་ལགས། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་བརྩེ་བར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མ་འདའ་ཞིང་། རང་ལས་སེམས་པ་རྟག་པ་ཡིས། རྟག་ཏུ་བརྩེ་བར་འཛིན་པར་ཤོག་རང་གཞན་ངན་པའི་སེམས་ཅན་ལ། བདེ་སྡུག་དྲག་པོ་མཐོང་གནོད་མཐོང་ཚེ། ཨ་ཅག་རིན་ཆེན་ད་ལྟ་ཚིག་གཅིག་ངེས་པ་སྐལ་བར་འཛིན་པར་མ་རེད། ཤོག་སྐྱོར་མི་དགོས་པ་བྱས། ཨ་ཅག་གིས་ནམ་བསམ་བློ་བཏང་ཡའི་ཚིག་དེ། རང་ད་རང་བཞིན་ངན་པའི་སེམས་ཅན་ད་མི་ཁ་ཤས་དེ་ཕྲག་དོག་དེ་འདྲ་དེ་འདྲ་ཚ་པོ་དང་དེ་འདྲ་བྱས། ཨ་ནི་དེ་འདྲ་ཡོང་མཁན་དེ་འདྲ་ལ་ཨ་ནི་སོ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 ་མ་ས་ཟིན་མ་ཨ་ནི་སོ་སོ་མི་ཡི་ཕར་ཕྱོགས་ངོས་སྡུག་ཅག་ཅིག་བྱས་པ་ན་སོ་སོ་ཁུ་དེ་ནི་སེམས་པའི་ནང་ལ་ཁུ་དེ་ནི་ཕར་ལན་མ་ལོག་པ་བྱས། འོ་དེ་ཚོ་བྱེད་དུས་ལ་དཔེ་མི་སྲིད་ཕན་པོ་འདུག་ཨ་ལ། སོ་སོ་མ་ས་ཟིན་མེད་དེ་གཅིག་བྱས། ཨ་ནི་གཞན་དག་གི་རྒྱབ་ལ་པར་པར་ག་རེ་ན་ལམ། དེ་སྐད་ཆ་ཟེར་དེ་ག་རེ་ཟེར་ན་བྱ་སྒྲོ་རླུང་རྒྱས་ཟེར་རླུང་གིས་འཁྱེར་འགྲོ་རོ་ཨ་ལ། ལགས་རེད་ལགས་རེད། ལགས་མི་ལ་སྐད་ཆ་ཚིག་སྡུག་ཅག་ཟེར་ན་རྒྱབ་ལོགས་ལ་ལབ་པ་འདྲ་ཅིག་ན་སྐད་ཆ་ནི་གང་ག་གོ་གི་འདུག་ཨ་ལ། ལགས། རླུང་ལ་གཤོག་པ་མེད་ཀྱང་མི་སྙིང་དུམ་བུར་བཏང་། རེད་རེད་རེད། ལགས་རེད། ལགས། འོ་འདི་ད་ག་རེད་ད་ག་རེད། ང་རང་ཚོ། ཁྱེར་ཡོང་གི་རོ། བྱས་ཙང་འདི་འདྲས་སོང་ཙང་ཨ་ནི་དེ་བློ་སྦྱོང་ཚིག་བརྒྱད་མ་དེ་བློ་ལ་ཕན་པོ་ཞེ་པོ་ཅིག་དང་དེ་འདུག་སོ་སོ་མེད་ཚེ་ཙང་མི་ཞིག་གཞན་དག་ཅིག་གིས་ཕྲག་དོག་བྱས་པ་འདྲ་ཅིག་ན་སོ་སོ་ཨ་ནི་དེ་ག་ས་གྱོང་ཁ་རང་གིས་ལེན་པ་བྱས་རྒྱལ་ཁབ་གཞན་ལ་ཕུལ་བ་བྱས་ཕར་ཕྱོགས་ངོས་དེ་ཐོབ་པ་བྱས་ན་སོ་སོ་བཟོད་པ་སྒོམ་ཡ་དེ་འདྲས་ལ་ཞེ་པོ་ཅིག་ཕན་གྱི་འདུག་ཨ་ལ། འོ་ད་ག་རེད་ད་ག་རེད། འདི་ང་རང་ག་དུས་ཡིན་ན་བློ་སྦྱོང་ཚིག་བརྒྱད་མ་དེ་སྔན་མ་ནས་དགེ་བཤེས་ལགས་ཁྲིད་གནང་སོང་། དེ་ང་རང་དཔེ་མི་སྲིད་ཀྱི་སེམས་ལ་འཇུག་པོ་དང་བསླབ་བྱ་རེ་ཡག་པོ་ཞེ་པོ་འདུག་ལ། འོ་ཐུགས་རྗེ་ཆེ། ལགས། ད་ག་རང་རེད། ང་རང་ཚོ་ག་རེ་ཉམས་ལེན་བྱེད་པ་ཡིན་ན་གཙོ་བོ་གཙོ་བོ་དེ་ཆོས་ཉན་ཉན་ལབ་ཡ་དེ་ཉན་ནི་ང་ཚོ་ཆོས་ལ་ཉན་དེ་སྨན་ལ་དཔེ་བཞག་རེད་བ། སྨན་ཟ་ནི་ན་ཚ་དེ་དྲག་སྐྱེད་མ་བྱུང་པ་ཡིན་ན་སྨན་ཟ་ནི་ཕན་ཡོད་མ་རེད། དེ་རེད། ཆོས་ག་རེ་དེ་དཔེ་མི་སྲིད་ཕན་པོ་བྱུང་ལ། ག་རེ་ཟེར་ན། གཏམ་ལ་རྣོ་ངར་མེད་ཀྱང་མི་སྙིང་དུམ་བུ་བཏང་ཟེར་དཔེ་ཡོད་འདྲ་རྒན་གོག་གི། སྐད་ཆ་ལ་དྲི་ཡོད་མ་རེད། རྣོ་དང་དྲི་ཡོད་མ་རེད་ཟེར་གི་རེད། ཨོ་ད་ག་དྲི་ཡོད་མ། ཡིན་ན་མི་ལ་ཕོག་ཡ་རྒྱབ་ལོགས་ལ་སྐད་ཆ་བཤད་དུ་གོ་གི་རེད་ཨ། ལགས་རེད། མི་སྙིང་དུམ་བུ་བཏང་། རླུང་ལ་གཤོག་པ་མེད་ཀྱང་ནམ་མཁའ་འུར་སྒྲ་རྒྱག་ལྷགས་པ་འདི་ལ་འདི་ཡི་ཤོག་གུ་དང་གཤོག་པ་དེ་འདྲ་ད་ཡོད་མ་རེད། ཡིན་ན་སྐད་རྒྱབ་ནི་སྐད་ཆ་གོ་གི་རེད་ཟེར་ཡོད་རེད། རེད་རེད་རེད། འོ་དེ་ཙང་མི་ལ་མི་རྒྱབ་ལོགས་ལ་རྒྱབ་ལོགས་ལ་ལབ་རྒྱུ་ཡོད་མ། མི་ལ་རྒྱབ་ལོགས་ལ་ལབ་ན་མི་གོ་གི་རེད་བ་ལ། ལགས་རེད་ལགས་རེད། དཔེ་མི་སྲིད་བསླབ་བྱ་ང་རང་དཔེ་མི་སྲིད་ཡག་པོ་བྱུང་། དགེ་བཤེས་ལགས་སེམས་པ་ལ་ཕན་པོ་བྱུང་། ཨོ་དེ་ཁོང་ཚེ་རྒྱལ་མ་དེ། ཨོ་ཐུགས་རྗེ་ཆེ། ལགས། འདི་བར་དུ་འདྲ་ཡ་དེ་མ་རེད། ཉམས་མྱོང་ཁོ་རང་དཔེ་ཁོ་རང་དངོས་གནས་ཁ་ཡོད་ལག་ཡོད་ཀྱི་དཔེ་དེ་འདྲ་གསུངས་ཡོང་གི་འདུག་དཔེ་ཡག་པོ་རེད། ད་ག་རེད། ང་རང་ཚོ་དམན་ས་བཟུང་བ་ཡིན་པ་ཡིན་ན་གནས་སྐབས་ དམན་ས་བཟུང་ནས་བླངས། གྱོང་རག་པའི་བཟོ་འདྲ་ཡོད་རེད་དེ། གྱོང་རག་པའི་བཟོ་འདྲ་ཡོད་པའི་དེ་དོན་ལ་ཆོས་སྒྲུབ་མཁན་གྱི་ངོས་ནས་ཁེ་བཟང་ཅིག་རག་ཡོད་རེད། འོ་ཐུགས་རྗེ་ཆེ་རག་ཤག་འོ་ཡ། ཐུགས་རྗེ་ཆེ། ཁ་ཕྱོགས་ངོ་ལ་རླུང་མ་བསྟན་བྱས་རྣམ་འགྱུར་མ་བསྟན་པ་བྱས་ཁྱེད་རང་ལབ་འདུག་ཨ་ཟེར་མ་ལབ་པ་བྱས་ཁོ་རང་ནམ་རྒྱུན་ནང་བཞིན་སོ་སོ་ཁ་ཚོགས་ཏེ་ཨ་ཙི་ང་རང་ལ་ད་ཁོ་རང་གི་བཟོད་པ་དེ་བྱས་ཅིག་གོ་སྐབས་ཅིག་སྤྲད་སོང་ཐུགས་རྗེ་ཆེ་བསམ་ནས་ཕར་ཕྱོགས་ངོ་ལ་ཐུགས་རྗེ་སྙིང་རྗེ་བསམ་བསྡད་དགོས། ཨོ་ཐུགས་རྗེ་ཆེ། ད་ག་རེད་ད་ག་རེད། འདི་བསམ་དུ་ད་སྙིང་རྗེ་ལབ་ཡ་དེ་བཟོད་པ་སྒོམ་ཡ་ལབ་ཡ་དེ་ང་ཚོ་ཡང་ལབ་མ་ཐུབ་པའི་རྒྱུ་མཚན་གྱིས་དེ་འདྲས་མ་རྒྱུ་མཚན་བསམ་བློ་བཏང་ཡ། ངས་ཁོ་ལ་ལབ་པ་ཡིན་ན་ཕན་ས་རེད་གནོད་ས་རེད་རེད་བ། ཁོ་སྡུག་ཅག་ལབ་ཡོད་ནས་ངས་ཕར་ལབ་པ་ཡིན་ན་ང་གཉིས་གཉིས་ཀ་ད་སྣུམ་ནང་ལ་ག་རེ་མེ་འབར་བ་ནང་སྣུམ་བླུགས་པ་ནང་བཞིན་ཆགས་ཀྱི་འདུག་དེ་ལ་ད་ཁོ་རང་ཁག་མི་འདུག་སྙིང་རྗེ། ད་ཁོ་ནད་པ་ནང་བཞིན་བསམ་བློ་བཏང་དགོས་ས་རེད་བ། དེ་ཕར་ཕྱོགས་ངོ་དེ་ཁོ་རང་ང་རང་ཚོ་སྨན་པ་ཡིན་བསམ་བློ་བཏང་། ལའོ། ཕར་ཕྱོགས་དེ་ནད་པ་ཡིན་བསམ་བློ་བཏང་། ཡང་ཕར་ཕྱོགས་དེ་ནད་པ་ཡིན་ལ་ཁྱོད་ནད་པ་རེད་ང་སྨན་པ་རེད་ཟེར་ནས་གསུང་བསྡད་པ་ཡིན་ན་རྒྱག་རེས་ཤོར་གྱི་རེད་བ། འདི་སེམས་ནང་ནས་བསམ་བློ་བཏང་དགོས་རེད། འོ་ཐུགས་རྗེ་ཆེ། ཡ་ཨ་ཅག་ཚེ་རིང་གཡུ་སྒྲོན་ལགས། ཨ་ཅག་ཚེ་རིང་གཡུ་སྒྲོན་ལགས་ཡོང་གི་འདུག་གས། ག་རེ་བཤད་པ་ཡིན། དགེ་བཤེས་ལགས། ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དགེ་བཤེས་ལགས་ང་ལ་འདི་འདྲ་མང་པོ་རྒྱས་པོ་ཞུ་ཡས་མེད་ལེ། རྒྱས་པོ་གསུང་ཡ་མ་རེད། ད་རྒྱས་པོ་གསུང་ཡ་རྒྱས་པོ་གསུང་ཡ་མེད་དེ་ད་གསུང་ཡ་ཡོད་པའི་ཐག་ཆོད་ཟེར་ད། རྒྱས་པོ་བཤད་ཡས་མེད་ལེ། ཨ་ནི་ད་ལྟ་བཀྲ་ཤིས་ལགས་གསུང་ཡས་དེ་དང་གཅིག་པ་འདྲ་བོ་ཆགས་སོང་རེད་བ་ལེ། ལགས་ལགས། ཕན་པ་འདོད་པ་ཙམ། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་པར་ན། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས་ཟེར་དེ། ད་ང་རང་སེམས་ནང་ལ་དེ་ཅིག་བྱེད་ཀྱི་ཡོད་ལེ། ཨ་ནི་ད་དཔེར་ན་སེམས་ཅན་ཐམས་ཅད་ལ་ཕན་པ་སྐྱེས་པ་ཙམ་གྱིས་སྨོན་སེམས་ཀྱི་ཕན་ཡོན་ཆེན་པོ་ཡོད་ནས། དངོས་སུ་ཨ་ནི་མ་ནམ་མཁའ་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བ་དང་བདེ་བའི་རྒྱུ་དང་ལྡན་པ་བྱེད་དགོས་རེད། ད་སེམས་ག་རེ་ཟེར་རེད། ད་དཔེར་ན་ད་ལབ་ཤེས་མ་སོང་ལེ། ཨོ་འགྲིག་གི་འགྲིག་གི་ར་ཅག་ད་ལྟ་ད་རྣམ་པ་ཚོ་གསུང་མ་ཤེས་པ་ཡིན་ན་དོན་དག་འདི་ཏག་ཏག་ལག་ལེན་བསྟར་ཐུབ་ཀྱི་རེད། འགྲིག་གི་རེད། ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་ད་ག་རེད། མི་གཞན་དག་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡ་བསམ་བློ་འདི་ཤུགས་ཆེན་པོ་ཅིག་སླེབས་ཐུབ་པ་གནང་། འདི་བྱས་པ་ཡིན་ན་སངས་རྒྱས་སྟོང་ཕྲག་མང་པོ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་མང་པོ་ལ་མཆོད་པ་ཕུལ་བ་ལས་ཀྱང་ལྷག་པ་རེད་གསུངས་འདུག་འདི་བྱས་པ་ཡིན་ན་འདི་ཡང་སེ་བསམ་བློ་བཏང་ན་ད་ག་འགྲིག་བསྡད་ཡོད་རེད་བ། སོ་སོ་ལ་དགའ་མཁན་མི་ཡོད་པ་ཡིན་ན་མ་དགའ་མཁན་མི་ཡོད་པ་ཡིན་ན་ཕན་ཐོགས་མཁན་མི་ཡོད་ན་གནོད་པ་སྐྱེལ་མཁན་མི་ཡོད་པ་ག་རེ་བྱས་པ་ཡིན་ན། ད་ལྟ་དཔེ་ཆ་ནང་ལ་འདི་གསུངས་ཡོད་རེད་བ། གང་ཡིན་ཟེར་ན་ཅིག་ག་རེ་ཟེར་དགྲ་འདི་ལ་ནི་ལས་གཞན་མེད་གསུང་ཡས་དེ་རེད་བ། ཚེ་འདི་གི་མི་འདི་ཡིས་ག་ཚོད་གནོད་པ་སྐྱེལ་བ་ཡིན་ན་ཡང་བསད་མ་གཏོགས་འདི་ལས་ལྷག་གནོད་པ་སྐྱེལ་ཡ་ཡོད་མ་རེད། རེད་བ། མི་ཡིས་བསད་པ་ཡིན་ན་རེད། སོ་སོ་ཤི་བ་ཡིན་ན་རེད། ཤི་བ་གཅིག་པ་རེད་བ། ད་བསད་དང་ཤི་གི་ཁྱད་པར་མ་གཏོགས་མི་ལུས་གཅིག་མ་གཏོགས་ཡོད་མ་རེད་བ། ད་ཚེ་འདི་གི་རེད་བ། དེ་ལུས་པོ་འདི་ལ་ཞེ་དྲག་ཞེ་དྲག་ན་འདི་ཡོད་དུས་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་བསམ་བློ་འདི་ཕ་རོལ་པོ་ཡི་རྣམ་འགྱུར་ག་རེ་སྟོན་མ་སྟོན་དང་ལས་ཀ་བྱེད་སྟངས་ག་རེ་བ་འདི་འདྲས་ཀྱི་བསམ་བློ་མ་བཏང་པ་བྱས་སོ་སོ་ལ་ཁེ་བཟང་ག་རེ་འདུག་བསམ་བློ་བཏང་ཐུབ་པའི་གནད་འགག་རེད་ཤག་འོ་ད་ག་རེད། ད་དུང་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་པ་ཡིན་ན་དེ་བས་ཀྱང་ཨ་ནི་རླབས་ཆེན་པོ་ཡོད་གསུང་གི་འདུག་བ། འོ་ད་ག་རང་དགོངས་པ་ཅིག་ཡིན་གཅིག་མིན་གཅིག་བཞེས་གནང་དང་རེད་བ། ལགས་སེ། ཐུགས་རྗེ། འོ་ཡ་ཐུགས་རྗེ་ཆེ། ཡ་ཨ་ཅག་ང་ཚོ་ཨ་ཅག་ཚེ་བདེ་སྐྱིད་ལགས། ཨ་ཅག་ཡ་ཡིན་ད་ཨ་ཅག་ད་ང་ཚོ་དུས་ཚོད་ཏོག་ཙམ་མ་འགྲིག་འགྲོ། ཨོ་དགེ་བཤེས་བཀྲ་ཤིས་བདེ་ལེགས་ལགས། ད་བདག་ནི་འདྲ་ཡག་པོ་ཞུ་ཤེས་ཀྱི་མེད་གང་ད། བདག་རེ་བསམ་བློ་གཏོང་སྟངས་པོ་དེ་གི་བཀྲ་ཤིས་ལགས་ཞུ་ཡས་དང་ད་ཨ་ཅག་ཚུལ་སྒྲོན་ཞུ་ཡས་དེ་འདྲ་བོ་གཅིག་པ་རེད་འདུག་དགེ་བཤེས་ལགས་ཡིན་ན་ད། ཨོ། ད་ཞུ་ཡས་ཡིན་ལགས། ཨོ་ད་འགྲིག་གི་རེད་འགྲིག་གི་རེད། ད་ག་གཅིག་པ་ཡིན་པ་ཡིན་ན་ད་ག་རེ་བསམ་བློ་བཏང་ན་འགྲིག་བསྡད་ཡོད་རེད་བ། ད་སོ་སོ་གི་ཞལ་ནས་གསུང་ཐུབ་དང་མ་ཐུབ་མ་གཏོགས་བསམ་བློ་འདི་བཏང་ཐུབ་པ་ཡིན་ན་གལ་ཆེ་ཤོས་ཀྱང་བསམ་བློ་བཏང་ཡས་དེ་རེད་བ། ད་ལྟ་ངས་མི་རེ་རེ་རེ་གསུང་རོགས་བྱེད་ཞུ་ཡས་དེ་ག་རེ་ཟེར་ན་བློ་ལ་འཇགས་ཡས་ལ་ཁྱད་པར་ཡོང་གི་རེད། རྣམ་པ་ཚོ་བཀྲ་ཤིས་ལགས་ཀྱིས་གང་གསུངས་པ་དེ་བློ་ལ་འཇགས་ཚར་ཡོད་པ་ཡིན་ན་ད་ག་འགྲིག་བསྡད་ཡོད་རེད་ད། ད་འདི་ལག་ལེན་བསྟར་རེད་རེད་བ་ད། རེད་མ་རེད། གང་ཡིན་ཟེར་ན། མོ་ཊ་ནི་སྦྱངས་ཚར་རེད། མོ་ཊ་ནི་ཉོས་ཚར་རེད། ལམ་ཁ་ནི་རྒྱུས་ཡོད་རེད། ད་ལམ་ཁ་འདི་ལ་བཏང་རྒྱུ་རེད་མ་གཏོགས་བཞག་བྱས་ན་མོ་ཊ་འཕྲོ་བརླག་འགྲོ་གི་རེད་བ། ལགས་སེ། འོ་དེ་ད་ག་རང་དགོངས་པ་བཞེས། ཐུགས་རྗེ་ཆེ། ཡ་སྐུ་ངོ་བསོད་ནམས་ཚེ་རིང་ལགས། ཡ་སྐུ་ངོ་ལགས། ད་ཆོས་གྲོགས་རྣམ་པ་ཚོ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། དགེ་བཤེས་ལགས་ད་གཙོས་པའི་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ང་སྤྱིར་བཏང་འཛིན་གྲྭ་འདི་ཉི་མ་ཁ་ཤས་ཆད་སོང་། ཡིན་ནའི་ད་ད་ལྟ་ང་རང་གི་དེ་སི་རང་སྦྱོང་འདྲ་བྱེད་དུས་དེ་སི་མང་ཆེ་དེ་སི་མགོ་ཚོས་ཀྱི་ཡོད་པ་ཞིག་འདུག་ཡ། ཨོ་ད་ཡང་མགོ་ཚོས་ཀྱི་འདུག་ཞུས་པ་ཅིག་ན་ཡང་ཅིག་ཡ་བཤད་ཞུ་གསུངས་པ་ཡིན་ན་ཡང་བཤད་སའི་མི་སྐྱོན་ཟེར་ཆགས་བསྡད། ད་ཡིན་པས་ན་ང་རང་སེམས་པ་ནང་ལ་འདི་འདྲ་འདྲ་ཞིག་ཤེས་ལ་འདི་འདྲ་ཞིག་དྲན་གྱི་འདུག་ག་དུས་ནས། ང་ཚོ་ཤོ་ལོ་ཀ་བྱིས་པ་དང་དམ་ཆོས་བྱེད་རྒྱུ་མི་དྲན་20་ཐལ། བྱེད་དོ་བྱེད་དོ་ཟེར་ནས་20་ཐལ། མ་བྱུང་མ་བྱུང་ཟེར་ནས་20་ཐལ། མི་ཚེ་སྟོང་པ་སོང་བ་20་ཐལ་ཟེར་བྱིས་པ་འདི་ནང་བཞིན་འདྲ་སླེབས་འདུག་ད། ཅིག་ཕྱི་དྲགས་རོ་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཟེར་དུས་ཨ་ནི། ཆོས་བྱེད་ཡ་གི་བསམ་བློ་དེ་རང་བཞིན་མ་གི་ཤུགས་ཆེན་པོ་ཞིག་འདྲ་སླེབས་བསྡད་ཀྱི་འདུག་ཨ་ནི་ད་ལྟ། ད་མཚམས་སྦྱོར་ལ་ཧུར་བ་རྒྱག་གི་མི་འདུག་གོ། ལོ་སྐུ་ངོ་བསོད་ནམས་ལགས། རང་འཇགས་ཡིན་ད་གལ་ཆེ་གི་མ་རེད། ད་ངས་འདི་ནས་ཡག་པོ་ནེམ་ཤེས་མེད། ཨོ་ཁྱེད་ནང་མར་ཁྱེད་གསུངས་བཞག་འགྲིག་རེད། ཨ་ནི་ད་ལྟ་ངས་ཀྱི་ང་རང་གི་ངས་འདི་པ་གཅིག་ཡོད། ངས་ཀྱི་འདི་གཅིག་ཞུས་ན་བསམ་སོང་། ད་ལྟ་ཤོ་ལོ་ཀ་32་ནང་འདི་གཅིག་འདུག་ལགས་སེ། འགྲོ་བ་ཉུང་ཟད་མནར་མེད་ཟས་སྦྱོར་བ། སྐད་ཅིག་ཟས་ཙམ་སྦྱིན་པ་བྱས་པ་དང་། བརྙས་བྱས་ཉེས་བྱས་དྲངས་པ་བྱས་པ་ཡང་། དགེ་བ་བྱས་པ་ཡིན་ཞེས་སྐྱེ་བོ་ཀུན། འོ་དེ་རེད། ད་འདི་ང་རང་གི་གོ་བ་ལེན་ཡ་འདི་འདྲ་རེད་བསམ་འདུག་གལ་སྲིད་ད་གཞན་ཞིག་ལ་ཅིག་སྦྱིན་པ་བྱས་ཀྱི་བློ་ཅིག་ཡོད་པ་ཡིན་ན་དེ་ལ་ཡ་ཨ་ནི་ལྷག་བསམ་རྣམ་དག་ཐོག་ནས་སྦྱིན་པ་བཏང་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ད་སྦྱིན་པ་བཏང་སའི་ཡུལ་དེ་ཅིག་སྐྱོ་བོ་འདི་འདྲ་ཅིག་ཡིན་པ་དང་འདི་འདྲས་ཅིག་གི་སོ་སོ་སེམས་པའི་ནང་ལ་ཅིག་མཐོང་མ་འདོད་ཅིག་ཡིན་པ་ན་འདི་ཚོ་ལ་བརྙས་བཅོས་ཁྱོན་ནས་བྱེད་ཀྱི་ཡོད་མ་རེད། སོ་སོའི་ཀུན་སློང་ཡག་པོ་ཅིག་ཐོག་ནས་སྦྱིན་པ་བཏང་པ་ཡིན་ན་འདི་ལ་ཕན་ཡོན་ཆེན་པོ་ཞེ་པོ་ཞིག་ཡོད་རེད་གསུང་ཡ་ཅིག་ངས་གོ་བ་འདི་འདྲ་འདྲ་ཞིག་ལེན་གྱི་ཡོད། འདི་འདྲའི་ཏག་ཏག་ཞིག་བསྡད་ཀྱི་ཡོད་ན་དགེ་བཤེས་ལགས། ཨོ་ཡ། འདི་གཙོ་བོ་དེ་འདི་རེད། ང་རང་ཚོ་ད་ངས་སྟབས་བདེ་བོ་ཞིག་ཞུས་པ་ཡིན་པ་ཡིན་ན། འཛམ་བུ་གླིང་འདི་ལ་འཇིག་རྟེན་འཛམ་བུ་གླིང་འདི་ལ་མི་གཅིག་གིས་རེད་བ། མི་འབྱོར་ལྡན་གཅིག་གིས་ཨ་ནི་ཉི་མ་གཅིག་ཁ་ལག་སྤྲད་རེད་བ། དཔེར་ན་དུས་གཅིག་ཁ་ལག་སྤྲད་རེད་བ། ཁ་ལག་སྤྲད་ཁོ་སྦྱིན་པ་བཏང་པ་དང་ག་རེ་བྱས་པ་ཡིན་ན་མི་དེ་ཚོ་ག་རེ་ལབ་ཀྱི་རེད་ཟེར་ན། ཨོ་ད་ཁོ་ཡིས་སྦྱིན་པ་བཏང་སོང་། དགེ་བ་རྒྱ་ཆེན་པོ་ཞེ་པོ་བསྒྲུབས་སོང་ཟེར་ནས་ང་རང་ཚོ་བསྟོད་ར་བཏང་གི་འདུག་བ་གསུངས་རེད། རེད་བ། དེ་ཡང་བཏང་པའི་ཡི་གེ་སྦྱིན་པ་བཏང་པའི་སྐབས་ལ་ཡང་སེམས་ཅན་ཐམས་ཅད་ནི་མ་རེད། མི་བརྒྱ་ཕྲག་གཅིག་གཉིས་ད་1000་2000་ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་ཁོ་གིས་སྦྱིན་པ་བཏང་པའི་སྐབས་ལ་མཚམས་མཚམས་ལ་ང་རང་ཚོ་བཀའ་བཀྱོན་བཏང་གི་བཏང་གི་ཁ་ལག་སྤྲད་ཀྱི་ཡོད་རེད་བ། དེ་འདྲས་བྱས་པ་ཡིན་ན་ཡང་མི་དེ་ཚོ་བསྟོད་ར་ག་རེ་བཏང་གི་རེད་ཟེར་ན། ད་སྦྱིན་པ་རྒྱ་ཆེན་པོ་ཞེ་པོ་བཏང་སོང་། དགེ་བ་རྒྱ་ཆེན་པོ་བསྒྲུབས་སོང་ཟེར་ནས་བསྟོད་ར་ཞེ་པོ་བཏང་གི་འདུག་བ་གསུངས་རེད། དེ་འདྲས་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོ་ད་ཉིན་མཚན་དུས་དྲུག་ཏུ་སེམས་ཅན་ཉེ་རིང་མེད་པའི་ཐོག་ནས་རེད་བ། ཨ་ནི་འདི་གི་ད་གཏན་གྱི་སྡུག་བསྔལ་སེལ་གྱི་ཆེད་དུ་འབད་བརྩོན་གནང་གི་འདུག་ཨ་ནི་བྱང་ཆུབ་སེམས་དཔའ་ལ་ད་བསྟོད་ར་བཏང་དགོས་དང་དགོས་གསུངས་པ་རེད། དོན་དག་འདི་ཡིན་ས་རེད་དོ། ལགས་སོ། ལགས་སོ་དགེ་བཤེས་ལགས། ལགས་སོ་ཐུགས་རྗེ་གནང་། ཨོ་གསུངས་གནང་། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་ཆོས་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ཅག་ག་རེ་དཀོན་མཆོག་ཚོ་འདི་འདྲ་བོ་ཞིག་འབར་མ་ནས་ཆགས་འདུག་ག་རེ། འབར་མའི་དགེ་སློང་འདྲ་བོ་ཆགས་འདུག་ཡ་ཨ་ཅག་གསུངས་ལ། ངས་ཚིགས་བཅད་ང་ད་ལྟ་སྤྱོད་འཇུག་གི་དེ་ཛུམ་ནང་ལ་ཞེ་དྲག་འཛུལ་ཡ་རག་མ་སོང་། དེ་ཚིགས་བཅད་ཆ་ཚང་ད་ང་ཤེས་མ་སོང་། ཡིན་ན་ད་ལྟ་གོ་དེ་ནས་གང་ཤེས་པ་དེ་ནས་ང་རང་ལ་དེ། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་བདག་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་དམན་པ། དགེ་བཤེས་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར་ཚིག་དེ། ཤོ་ལོ་ཀ་ག་འདི་རེད་འདུག་ཨ་ཅག་ཤོ་ལོ་ཀ་6་པ། དྲུག་པ་དེ་རེད་ཤག་ཆོས་གྲོགས་རྣམ་པ་ཚོ། འོ་ཐུགས་རྗེ་ཆེ། འོ་འདི་ཅིག་གསུངས་གནང་། འདི་དེ་ང་རང་ལ་སེམས་ལ་འཇུག་ཤོས་འདྲ་བོ་བྱུང་སོང་། ད་ལྟ་བར་དུ་ཀློག་པའི་ནང་ནས། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་བདག་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་ཟེར་ཏེ། ད་ང་རང་ཚོ་དགེ་བ་ག་འདྲ་ཞིག་བྱས་པ་ཡིན་ན་དགེ་བ་དེ་དཔེ་སྟོབས་ཆུང་ཆུང་། ནུས་པ་ཆུང་ཆུང་། གང་ཡིན་ཟེར་ན་དཔེར་ན་ང་རང་ཚོ་སོ་སོ་ནང་ལ་ཁ་འདོན་དགེ་སྦྱོར་ཅིག་བྱས་པ་ཡིན་ན་ཆུ་ཚོད་12་ནང་ལ་ཁ་འདོན་དགེ་སྦྱོར་བྱས་ཆུ་ཚོད་དེ་ཆུ་ཚོད་1་མང་ན་ཆུ་ཚོད་2་འདྲ་བོ་བྱས། དེ་བྱས་པའི་ནང་ལོགས་ལ་ང་ཚོ་ཅིག་ཉོན་མོངས་སྐྱེ་དང་། ཡང་ཕར་ཚུར་འགྲོ་རེ་འགྲོ་དགོས་འདུག་བསམ་པའི་བསམ་བློ་འཁོར་ཡས་དང་དེ་འདྲའི་འདྲ་བོ་ཞིག་མ་གཞི། དེ་ལ་ད་ག་རང་ལ་དམིགས་སུ་བཀར་ནས་ཅིག་བསམ་བློ་ཡག་པོ་ཞིག་བཏང་ཐུབ་པའི་ཁག་པོ་ཞེ་པོ་རེད་དོ་ལ། ཨ་ནི་དེ་བྱས་ཨ་ནི་ཁ་འདོན་དགེ་སྦྱོར་མ་བྱས་པའི་དབང་དུ་བཏང་པ་ཡིན་ན། ང་ཚོ་ཡང་མིན་ན་སྡིག་པའི་བློ་དང་ཡང་མིན་ན་དེ་ལུང་མ་གཞི་དགེ་བའི་བློ་དེ་ལས་ཤིན་ཏུ་ནས་ཁག་པོ་རེད་དོ། ཨ་ནི་ཡང་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་ཆོས་བྱེད་ས་དེ་འདྲ་ཚོགས་པ་ཚོགས་ས་དེ་འདྲ་ལ་དེ་འགྲོ་ནས་ཁ་འདོན་དགེ་སྦྱོར་འདྲ་བོ་བྱས་པ་ཡིན་ན་ཞལ་འདོན་ཚོགས་པ་ཡིན་ན། ཞལ་འདོན་སྐྱོ་གི་སྐྱོ་གི་ལ་ཡང་ཕ་རོལ་པོའི་མི་གཞན་དག་ཅིག་གིས་ཅིག་བྱེད་སྟངས་དང་སྤྱོད་པ་དང་རྣམ་འགྱུར་དང་དེ་ཚོ་ལ་དེ་ཚོ་མཐོང་ཡོང་དུས་ག་ལ་ཡང་ ང་རང་ཚོ་ཁོང་ཁྲོ་དང་ཞེ་སྡང་དང་ད་ཉོན་མོངས་དུག་གསུམ་ཅིག་རང་བཞིན་གྱིས་ལམ་སང་ལམ་སང་སླེབས་ཡོང་གི་འདུག་ཨ། དེ་འདྲ་བྱེད་དུས་ག་ལ་དགེ་བའི་བློ་དེ་དཔེ་སྟོབས་ཆུང་ཆུང་བྱས། དགེ་བ་ག་འདྲ་ཅིག་ཁ་འདོན་དགེ་སྦྱོར་དང་མཆོད་པ་ཕུལ་ཡ་དང་ག་འདྲ་བྱས་པ་ཡིན་ན་དཔེ་སྟོབས་ཆུང་ཆུང་རེད་འདུག་ཨ་ནི་ད་དེ་ནི་དགེ་བ་སྟོབས་ཆེ་ཤོས་ཟིལ་གྱིས་གནོན་ཡ་དེ་བྱང་ཆུབ་ཀྱི་སེམས་དེ་རང་རེད་ཤག་ཟེར་བ། བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་ཡོད་པ་ཡིན་ན་ཨ་ནི་ཕ་རོལ་པོས་ག་འདྲ་བྱས་པ་ཡིན་ན་ག་རེ་ཅིག་མ་འགྲིག་པ་ག་རེ་བྱས་པ་ཡིན་ན་ང་རང་ཚོ་སོ་སོའི་ངོས་ནས་སེམས་ནས་ལྟ་དུས་ཙམ་པ་ཨ་ལ་པ་སྙིང་རྗེ་ཟེར་སྙིང་རྗེ་ལོ་རང་བཞིན་གྱི་ངམ་ངམ་ཤུགས་ཤུགས་ཀྱི་སྙིང་རྗེ་ལོ་སྐྱེ་ཅིག་ཡོང་ཡ་དེ་བྱང་ཆུབ་ཀྱི་སེམས་ལ་ལྟ་ནས་ཡོང་གི་འདུག་ཨ་ནི་དེ་འདྲ་ཡིན་དུས་བྱང་ཆུབ་སེམས་དེ་ད་བྱང་ཆུབ་སེམས་ཀྱི་དགེ་བ་ག་འདྲ་བྱས་པ་ནི་བྱང་ཆུབ་སེམས་ཀྱི་ཟིལ་གྱིས་གནོན་གྱི་འདུག་དེ་འདྲ་ཞིག་ཞུ་ཡ་ཡིན། ཨོ་ད་ག་རེད། ད་ལྟ་ཨ་ཅག་མེ་ཏོག་གསུངས་པ་ནང་བཞིན་རེད། ང་རང་ཚོ་འདི་ད་དགེ་བ་ཡག་ཤོས་འདི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ། ད་བྱང་ཆུབ་ཀྱི་སེམས་ད་དགེ་བ་ཡག་ཤོས་འདི་ཡིན་པ་རེད་དེ། རེད་བ། ཨ་ནི་དགེ་བ་གཞན་ལས་ཁྱད་པར་དུ་འཕགས་པ་འདི་བྱང་ཆུབ་ཀྱི་སེམས་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡའི་བསམ་བློ་འདི་བཏང་པའི་དགེ་བ་འདི་ཨ་ནི་དགེ་བ་ཁྱད་པར་དུ་འཕགས་པ་རེད་གསུང་གི་ཡོད་ས་རེད། འདི་མེད་ན་ད་གིན་གསུངས་པ་ནང་བཞིན་རེད། ང་རང་ཚོ་གི་དགེ་བ་ག་རེ་བསྒྲུབས་པ་ཡིན་པ་ཡིན་ན་མང་ཆེ་བ་ཨ་ནི་སེམས་རྣམ་གཡེང་དབང་དུ་སོང་བ་དང་ཨ་ནི་ཅིག་ཆུ་ཚོད་ཅིག་ཡག་པོ་ཅིག་ཆད་པའི་དབང་དུ་བཏང་པ་ཡིན་ན་ཚེ་འདི་དང་ད་འབྲེལ་བ་ཡོད་དེ་ཉིད་རྐྱང་རྐྱང་རེད་གསུངས་རེད། སྡིག་པ་འདི་སྤུས་དག་པོ། དགེ་བ་འདི་སྤུས་མ་དག་པ་རྐྱང་རྐྱང་ཡོང་བསྡད་ཀྱི་འདུག་གསུངས་རེད། དེ་ཡོད་དུས་ཨ་ནི་ག་རེ་ཟ། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ་རེད་བ། སྡིག་པ་འདི་སྟོབས་ཆེན་པོ། ཨ་ནི་སྤང་ཡ་ལ་དཀའ་ལས་ཁག་པོ། ད་འདི་འདྲའི་ཞིག་སྡིག་པ་སྟོབས་ཆེན་པོ་དང་འདི་འདྲའི་གི་ད་སྤང་མ་ཐུབ་པ་དེ་ཉིད་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་བསམ་པའི་སྨོན་སེམས་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་འཇུག་སེམས་ལ་ལག་ལེན་བསྟར་ནས་ད་སྒྲུབ་བྱས་པའི་དགེ་བ་གང་ཡིན་པ་དེ་ཉིད་ཨ་ནི་དགེ་བ་གཞན་ལས་ཁྱད་པར་དུ་འཕགས་པ་རེད། འདི་དགེ་བ་འདི་ཨ་ནི་ད་དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ་རེད་བ། རེད་བ། གཞན་དགེ་རྩ་དེ་ད་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ་དེ་ཉིད་དེ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་ད་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད། འོ་དེ་འདྲས་ཅིག་གསུང་གི་ཡོད་ས་རེད། མདོར་ན་ང་རང་ཚོ་ཆོས་ག་རེ་བྱས་པ་ཡིན་ན་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡ་བསམ་བློ་ཀུན་སློང་འདི་ཡིན་གཅིག་མིན་གཅིག་དགོས་གསུང་གི་ཡོད། གཙོ་བོ་འདི་གསུང་གི་འདུག་བ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། སྡིག་པ་ག་ཚོད་སྟོབས་ཆེན་པོ་བསགས་པ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་དེ་གིས་སྡིག་པ་སྟོབས་ཆེན་པོ་དེ་ཉིད་ཨ་ནི་ཉུང་དུ་བཏང་གི་རེད་གསུངས་རེད། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ་དེ་གིས་སྡིག་པ་སྟོབས་ཆེན་པོ་སྡིག་པ་དེ་ཚོ་མང་ཉུང་དུ་བཏང་ཐུབ་ཀྱི་མ་རེད་གསུང་གི་ཡོད་ས་རེད། འོ་ཐུགས་རྗེ་ཆེ། འོ་ད་ག་རེད། གནད་འགག་ཆེ་ཤོས་འདི་རེད། ང་རང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ད་ཕན་ཡོན་འདི་གསུངས་ཡོང་གི་འདུག་བ། འོ་འདི་རྗེས་ལ་སུ་རེད་འདུག་ད། ད་དེ་ཨ་ཅག་མཚམས་སྦྱོར། ཡ། ཨ་ཅག་བདེ་ཆེན་ལགས་དང་ད་ལྟ་ཨ་ཅག་བསོད་ནམས། ཨ་མ་བསོད་ནམས་ཆོས་སྒྲོན་ལགས། དེ་རྗེས་ཨ་ཅག་བདེ་ཆེན་ལགས། སོ་སོའི་ཤེས་ཡོན་ད་མཁྱེན་གྱི་རེད། དེ་ནི་མ་ད་ག་སང་ཚོ་བག་ཆགས་བཞག་ཡ་བྱེད་འདུག་རེད་བ། ཨ་ཅག་འདི་ཕལ་ཆེར་ཁ་ཕྱེ་ཐུབ་མི་འདུག་འོ་ཡ་ཐུགས་རྗེ་ཆེ། ཨོ་དགེ་བཤེས་ལགས་དབུས་པའི་ཆོས་གྲོགས་ཚང་མ་ལ་དགོང་དྲོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་འདྲ་ཆོས་གྲོགས་ཁ་ཤས་ཀྱིས་གསུངས་ཚར་སོང་། དེ་འདྲ་དེ་ལ་དགེ་བཤེས་ལགས་ཁ་སང་ཉི་མ་ནས་ད་དེ་ཟིན་གསུངས་སོང་ང་ལ། ཕན་པ་བསམ་པ་ཙམ་གྱིས་དང་སངས་རྒྱས་ཆོས་ལས་ལྷག་པ་ན། ཨ་ནི་སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས་ཟེར་ཚིག་དེ་ལ། ཨོ་ལ་འདི་ད་དེ་འདྲ་ཕན་པ་བསམ་པ་ཙམ་གྱིས་ཨ་ནི་སངས་རྒྱས་ཆོས་ལས་ལྷག་པ། ད་ཕན་པ་བསམ་པ་ཙམ་གྱིས་ཨ་ནི་སངས་རྒྱས་ལ་མཆོད་པ་ཕུལ་བ་ལས་ལྷག་པ་ཨ་ནི་ཕན་པ་དེ་འདྲ་ཅིག་བསམ་ན་ཨ་ནི་དཔེ་མི་སྲིད་བསོད་ནམས་བསགས་ཀྱི་རེད་གསུངས། ལགས་སེ་བསོད་ནམས་བསགས་ཀྱི་རེད་ཟེར། ཨ་ནི་སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས་ཟེར་ན། ད་དངོས་སུ་ཨ་ནི་སེམས་ཅན་ཚང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཨ་ནི་ཕན་པའི་སེམས་སྐྱེས་ན་ཨ་ནི་དེ་དཔེ་སྟོབས་ཆེན་པོ་དང་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད། དེ་འདྲ་འདྲ་བོ་ཞིག་དགེ་བཤེས་ལགས་ད་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ལགས་སེ། རྡོག་རྡོག་སེམས་ཚ་ཞིག་ད་ག་རེད། ད་ང་རང་ཚོ་ཁ་འདོན་དགེ་སྦྱོར་ག་རེ་བྱས་པ་ཡིན་ན་ད་ག་རང་དགོངས་པ་བཞེས་གནང་དང་རེད་བ། ལགས་སེ། སངས་རྒྱས་ཆོས་ཚོགས་མ་ལུས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་གསུང་ཡས་འདི་ཡག་ཤོས་འདི་རེད་འདུག་ང་རང་ཚོ་ལ། ལགས་སེ། དེའི་རྐྱེན་བྱས་ནས་འཇུག་པ་ཕན་སྐྱེ་ཡ་ལ་ཕན་ཐོགས་ཡོང་གི་རེད་གསུངས་འདུག་ཡ་ཨ་ཅག་བསོད་ནམས་ཆོས་སྒྲོན་ལགས་ཨ་ནི་ཕལ་ཆེར་ང་ཚོ་འགྲུབ་པ་རེད། ལགས་སོ། དགེ་བཤེས་ལགས་དང་ཆོས་གྲོགས་རྣམ་པ་ཚང་མ་ལ་ནི་དགོང་དྲོ་བདེ་ལེགས། ད་ཅི་ང་པར་དེ་ང་ཚོ་དེ་དེ་རིང་ཞབས་བརྟན་ཅིག་བྱས་རེད་བ། དེ་བྱས་ནས་ང་གནང་མ་ པར་དེ་ལ་དེ་བྱུང་མ་སོང་། ང་ས་དེ་མོ་ཊ་བཏང་འགྲོ་དེ་དུས་ཙ་ནས་མཉམ་ཞུགས་བྱས་རག་མ་སོང་། ཨ་ནི་ཚ་རྫོགས་ ད་ཡག་པོ་བྱུང་སོང་། ད་ང་དགེ་བཤེས་ལགས་ག་རེ་ཞུ་དགོས་ཟེར་ན། ད་ལྟ་ང་ཚོ་གསུམ་པ་དེ་འབྲས་བུ་མི་ཟད་ཅིང་འཕེལ་བའི་དཔེ། འོ་འདི་ཞུ་ཡ་ཡིན་པ། ཤོ་ལོ་ཀ་གསུམ་པ་རེད་པས། དགེ་བ་གཞན། ཤོ་ལོ་ཀ་ག་འདི་རེད། ཤོ་ལོ་ཀ་12་དེ་རེད། ཨ་ལས་12། ཤོ་ལོ་ཀ་12་འདི་རེད་ཤག་གསུངས་གནང་དང་། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད་ཟེར་བ། ཨ་ནི་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ད་ད་ལྟ་འདི་ང་ཚོ་འདི་ཤིང་དང་འདི་ཅིག་ཏུ་དཔེ་སྦྱར་འདུག་ཨ། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་གི་ད་དགེ་བ་ག་འདྲས་བྱས་ནས་ད་ལྟ་དཔེར་ན་དེ་ཆུ་ཤིང་ལྟ་བུ་རེད་ཟེར་བ། ཆུ་ཤིང་དེ་ད་འབྲས་བུ་གཅིག་སྐྱེས་ཚར་བའི་རྗེས་ལ་ཡང་བསྐྱར་འབྲས་བུ་བཏགས་ཡོད་མ་རེད་ཟེར་བ། ཨ་ནི་ད་དགེ་བ་ག་རེ་བྱས་ནས་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་གི་དགེ་བ་དེ་ནི་འཕེལ་འགྲོ་གི་རེད། ཨོ། ལྗོན་ཤིང་འཕེལ་འགྲོ་གི་ཡོད་རེད། འབྲས་བུ། ལྗོན་ཤིང་ལ་ཤིང་དང་ཆུ་ལ་དཔེ་བཞག་ཨོ་ད་ག་རེད་ད་ག་རེད། ད་ལྟ་འདི་གནད་འགག་ཆེན་པོ་གཅིག་རེད་རེད་བ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། དགེ་བ་གཞན་གསུང་ཡས་འདི་བྱང་ཆུབ་ཀྱི་སེམས་བསམ་བློ་མ་བཏང་པའི་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་བསམ་བློ་མ་བཏང་པའི་དགེ་བ་གཞན་ཨ་ནི་ཆུ་ཤིང་ནང་བཞིན་རེད་ཟེར་ནས་རེད་བ། ཆུ་ཤིང་འདི་ལ་འབྲས་བུ་གཅིག་སྐྱེས་ཨ་ནི་ཁོ་མེད་པ་ཆགས་འགྲོ་གི་ཡོད་ས་རེད་བ། དཔེ་དེ་ནང་བཞིན་ཆུ་ཤིང་འདི་ལ་དགེ་བ་འབྲས་བུ་གཅིག་སྐྱེས་ནས་མེད་པ་ཆགས་ཀྱི་ཡོད་པ་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་མ་བཏང་པའི་དགེ་བ་དེ་ཉིད་ཨ་ནི་དགེ་བ་དེ་འབྲས་བུ་དེ་གྲུབ་ཚར་ནས་དགེ་བ་དེ་མེད་པ་ཆགས་ཀྱི་རེད་གསུངས་རེད་རེད་བ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་གསུང་ཡས་དེ། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ལབ་ན་ད་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་བསམ་བློ་དེ་ཀུན་སློང་དེ་འཁྱེར་ནས་སྒྲུབ་པའི་དགེ་བ་དེ་ཉིད་ཨ་ནི་ད་ཅིག་ང་རང་ཚོ་དཔག་བསམ་གྱི་ཤིང་ནང་བཞིན་རེད་བ། ཨ་ནི་འབྲས་བུ་རྒྱུན་མ་ཆད་པ་ཡོང་གི་རེད་གསུང་གི་འདུག་བ། དེ་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། འབྲས་བུ་ག་ཚོད་སྐྱེས་པ་ཡིན་པ་ཡིན་ན་ཨ་ནི་ཟད་མེད་པ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་པ་ཡིན་ན་འབྲས་བུ་འདི་རྒྱུན་ཆད་པའི་ཡོད་པ། དེ་ལ་བརྟེན་ནས་འབྲས་བུ་དགེ་བ་དེ་ལ་བརྟེན་ནས་ཨ་ནི་སེམས་ཅན་གྱི་འགྲོ་དོན་བྱེད་ཡ་ལ་ཨ་ནི་ཕན་ཐོགས་བྱེད་ཀྱི་ཡོད་པ་འོ་འདི་རེད་འདུག་བ། ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་ཆོས་ག་རེ་བྱས་པ་ཡིན་ན་སྐྱབས་འགྲོ་སེམས་ཀྱི་བསམ་བློ་བཏང་དགོས་རེད་གསུང་ཡས་དེ་གནད་འགག་གཅིག་འདི་རེད་ད། འོ་ཡ་ཐུགས་རྗེ་ཆེ། ད་དེ་ཨ་ཅག་དཔལ་འཛོམས་ལགས་ད་ཨ་ཅག་དཔལ་འཛོམས་ལགས་གཅིག་གསུང་གནང་གས། ཨ་ཅག་དཔལ་འཛོམས་ལགས་ཕལ་ཆེར་ད་ལྟ་ང་ཚོ་ཕལ་ཆེར་ཡུ་ཊ་ནས་རེད། ད་འདི་ངེད་ལ་ཨ་ཅག་མང་ཆེ་བ་ཤེས་ཀྱི་འདུག་འོ་འདི་གསུང་གི་འདུག་ཡིན་ནའི་ད་ཕལ་ཆེར་འགྲིག་འགྲོ་གི་རེད། ཐུགས་རྗེ་ཆེ། ད་ཆུ་ཚོད་སྐར་མ་30་ཙམ་ད་ཐོས་པ་ཕྱིན་སོང་། དེ་རིང་ང་རང་ཚོ་ཚེས་པ་8་ཉིན་ཀ་སྐུ་ཐང་དང་བསྙེན་བསྡད་ཡོད་རེད། ང་རང་ཚོ་ད་ལུས་ཀྱི་སྡིག་པ་དག་ངག་གི་སྡིག་པ་དག་ང་རང་ཚོ་ཚང་མ་ཡང་འདི་འདྲའི་གི་ཐོག་ནས་ཨ་ནི་བགྲོ་གླེང་ཞུ་རྒྱུ་རག་པ་འདི་ང་རང་ཡང་དཔེ་དགའ་པོ་བྱུང་སོང་། ང་ཚོ་ཚང་མ་བསོད་ནམས་བསགས་ཡོད་རེད། འོ་ལགས་སོ། ཐུགས་རྗེ་གནང་།